ད་རིག་གནས་ཡང་དག་པ་རྣམ་ཐར་འདི་མོ་ཟིག་བཤད་ན་ད་གང་དང་གང་ཡིན་ན་ར་འདྲ། བརྩེ་བའི་བསམ་པ་ཡོད་རྒྱུ། བརྩེ་སྙིང་རྗེ་གི་བསམ་པ་ཡོད་རྒྱུ། མང་བོ་ཟིག་ག་ཕན་ཐོགས་ཡོད་ད་ནི་མང་བོ་ཟིག་ཡང་དག་པའི་ལམ་ལ་འགོད་འདོད་ཀྱི་བསམ་པ་དེ་བཤད་ན་ད་བརྩེ་བ་ཟེར་གོ་ནོ་དེ་རེད། ད་འདི་སྨན་མཁས་བརྩེ་བའི་བདག་ཉིད་ཟེར་གོ་ནོ་དེ་རེད། སྐྱོ་བ་སྤོང་ལ་བརྟེན་ཟེར་གོ་ནོ་དེ་རེད། སྐྱོ་བ་སྤོང་ལ་བརྟེན་ཟེར་གོ་ནོ་དེ་ཆི་ཟིག་རེད་ཟེར་ན། ཡང་དང་ཡང་དུ་འཆད་པས་མི་ངལ་བ། ཡང་ཡང་བཤད་ན་སུན་རྒྱུ་མེད་ནོ་དེ་མོ་ཟིག་ཡིན་དགོས་ནི་རེད་ཡ་ད། ད་ཡང་ཡང་ཡང་བཤད་ན་སུན་རྒྱུ་མེད་ནོ་ཟེར་ན་རེད་དྲ། དེ་རེད་དྲ། བཤད་ས་བོ་དེ་རེད་དྲ། བཤད་གོ་དུས་ཉན་ཁ་མི་ཉན་ན་བཤད་ལས་ཚར་སོང་ནི་ར་ཡང་ཆི་ཟིག་རེད་ཟེར་ནས་འདྲི་གོ་ནི་འདྲ། ཡང་གཅིག་བཤད་བཏང་ན་ཡང་ཉན་ཁ་མ་ཉན་ན་ཡང་བཤད་ལས་ཚར་སོང་དེ་ཆི་ཟིག་རེད་ཟེར་ནས་འདྲི་གོ་ནི་ར། དེ་མོ་ཡིན་ན་ད་དགེ་རྒན་གི་སྐྱོན་མ་རེད། ད་སློབ་མ་རང་གི་སྐྱོན་རེད། དེ་བ་ནི་མ་རེད། མྱི་ལ་ལ་དེ་མོ་གི་མོ། དང་མ་ཟིག་དེ། དེ་མོ་ཡིན་ང་དེ། གཅིག་ཟིག་གི་ང་གཅིག་ཤོད་ཟིག་ད་རེད། དེ་མོ་ཟིག་ཡིན་ད་དེ་ད་སོ། ད་ལོ་ང་ཆེ་ཟིག་རེད། དེའི་སྟབས་ཀྱི་ད་དགེ་རྒན་འདི་ན་དཔེ་ཁྲིད་ལ་སོང་ཡིན་ད་རེད། དཔེ་ཁྲིད་ལ་སོང་ཡིན་ཟེར་ན་དགེ་རྒན་ཚང་གི་ཆི་ཟིག་གསུང་གི། ད་ཅི་ད་ངའི་ཡིད་ལ་མ་ཟིན་ད་རེད། ཁྱོད་ཡིད་ལ་ཨེ་ཟིན་ད་ཆི་ཟིག་གསུང་གི་ཟེར། བཤད་ལས་དེ་མོ་ཟིག་འདི་གསུང་གི་གན་གསུང་གི་ཟེར་ནས་བཤད་ལས་དེ་ཡིན་ད་སོ། ཨོ་ཧོ་ཧོ། ཁྱོས་ཤ་ཟིག་འཁོར་གོ་གི་རེད་ཨེ་ན་ཟེར། དེ་མོ་ཟེར། ཨོ་ད་ཡོད་གི་ཡ་ཟེར། ད་ང་སློབ་མ་རེད་ཟེར་གྱི་མེད་གི་མོ། ངའི་ལོ་ང་ཆེ་ཟིག་རེད། ད་ཤ་འཁོར་གོ་གི་ཡ་ད། ད་ཆི་ཟིག་ཡིན་ནི་ན་ཟེར། ད་མི་ཤེས་གི་ཡ་ཟེར། ད་རེད་དེ་ངས་མི་ཤེས་གི་རེད། ད་དེ་ད་བཤད་པ་བཏང་ནོ་ཟེར་གྱི་མེད་གི་མོ་ང་དེ། ད་དེ་དེ་མོ་ཟེར། ད་རེད་དེ་དེ་བཤད་དྲག་ན་འགྲོ་ཡིན་དེ་ཡིན་ད། ཨོ་མ་རེད་མ་རེད། དྲག་དྲག་ད་སོ་མ་ཁྱོད་ང་ད་འཕྲོ་ཐར་ཅིག་ཤོད་དྲ་ཡ། ད་ཆི་ཟིག་ཡིན་ད་ཟེར་ཡང་འདྲི་གི། ད་ང་མོ་ངས་བཤད་ནོ་མ་གོ་ཟིག་ད། ད་རེད་ད། ཡང་ངས་ཅིག་བཤད་ལས་དེ་མོ་དེ་གོ་དེ་ད་སོ། རང་གི་ཤེས་གི་ཤི་རི་ན་འགྲོ་ཡིན་ནི་བཤད་གོ་དེ་ད། པར་འདི་ཡག་གི། པར་འདི་གང་ཟིག་རེད་ཟེར། ཡང་གཞན་པ་ཟིག་བཤད་གོ་གི་ད། ད་པར་འདི་ཅིག་ཅིག་ཅིག་ཟིག་རེད། འདི་མོ་འདི་མོ་ཟིག་རེད། ད་དེ་མོ་ཟིག་ཟེར་ན། ཨོ་ཟེར། མ་ད་ཁྱོད་ད་ད་སོ་མ་གི་ད་ཅིག་ཤོད་དྲ་ཡ། ཁྱོད་མ་གོ་ད་ཡ། ཡ་ཟེར་ད། ཡང་ཅིག་བཤད་ལས་དེ་གོ། ཨོ་ག་འདུག་ཟིག་རང་གི་ཡ་ཡིན་ན། ད་བ་གི་དེ་བཏང་དེ་ད་སོ་དེ་བདེ་གི་མེད་ལ་ད། ད་ཆི་མོ་བཤད་བཏང་ན་བརྒྱ་སྟོང་ཁྲི་འབུམ་ཟིག་བཤད་བཏང་ན་ར་བཤད་གོ་དེ་ཉན་ཁ་མ་ཉན་ན། བཤད་ལས་ཚར་སོང་དེ་ཡང་འདྲི་གི་མོ་ད། ད་དེ་མོ་ཡིན་ན་ཕན་ཐོགས་ཀྱི་མེད་ལ། ཨ་ཟོ་ཁ་བརྡ་ཡིན་ན་ར་འདྲ། མྱི་ལ་ལ་གི་ནང་ན་དེ་མོ་ཡོད་མོ་ད། ཁ་བརྡ་ཡིན་ན་ར་འདྲ། མྱི་མང་ཟིག་ཁ་བརྡ་ཡིན་ནི་དེ་མྱི་10་ཐམ་པ་ཡོད་ན་ཁ་བརྡ་ཡེད་གོ་དེ་ད་སོ། གཅིག་གི་གཅིག་ཟིག་གི་ཁ་བརྡ་ཡེད་ད་ནི་སྒོར་སྐྱེ་ཟིག་བཤད་ནི་དགའ་བཏང་དེ་ད་སོ། ཚང་མ་དགའ་ལི་དེ་ཡིན། གཅིག་ཟིག་གི་མ་གོ། ཆི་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 ཟེར་གོ་ཡ། ང་གཅིག་བཤད་དྲ་དྲིན་ཆེ་བ་ཨ་ཀི་ལོ་ལོ། དེ་གཅིག་བཤད་བཏང་ད་སོ། ད་ཁིར་གི་དེ་བཤད་བཏང་ཚང་མ་ང་མོར་ཀོ་དགའ་ལི་ཚར་སོང་། ཁིར་གི་ཁིར་གི་གཅིག་བཤད་དེ་ད་སོ། ཁིར་གི་ཁིར་བ་ཧ་ཧ་ཟིག་གཏོང་ད་དེ་ཧ་ཅང་ཐུབ། ཉན་བཏང་ན་དེ་རེད་ད། མ་ཉན་ན་ད་རང་ཅང་གོ་ནི་མ་རེད། ཡང་གཞན་ཟེར་བ་དང་། ད་སློབ་མ་གི་ནང་ན་ར་འདྲ་དེ་མོ་ཡོད། སློབ་མ་དེ་ར་འདྲ་དམ་པ་ར་སོ། རང་གི་རང་གི་འདང་རྒྱོབ་ར་འདྲ། གཅིག་ཟིག་གི་བཤད་གོ་དེ་ད་སོ་ཉན་གི་ཡོད་གི། གཅིག་ཟིག་གི་བཤད་གོ་དེ་ཉན་གི་ཡོང་འདོད་ན་ར་འདྲ། ད་རང་གི་ལུས་ན་འགྲོ་འདི་ཟིག་སྐྱ་དང་སེམས་གཞན་ཟིག་ཡང་གི་ཅིག་དང་ཡང་མིན་ན་གཞན་ཟིག་ཁ་བརྡ་ཡེད་ནས་འདུག་གི་ན། ད་དེ་མོ་དེ་གོ་ནི་མང་ནི་རེད། སློབ་ཁྲིད་གི་སྐབས་ར་འདྲ་དེ་མོ་དེ་ལ་ལ་གི་ཉོར་རྫི་ཡེད་ད་རེད། གཅིག་གོ་དང་ཁ་བ་ཡེད་ད། དང་མ་ངས་དཔེ་ཁྲིད་གོ་དུས་ཟ་ད་ཞི་ལུ་ཟ་དེ་མོ་ཟིག་གོ་གི་མོ། ཧ་ར་བལྟས་ན་ས་ར་ཟོ་རྩ་ཡ་ཟིག་ནི་དེ་མོ་ཟིག་རེད། སྐྱ་ཟོ་རང་ང་ཞིག་གི་གཅིག་བ་གི་ཞིག་ཡ་མཚན་ས་ར་རྩ་ཡོད་ནི་དེ་མོ་ཟིག་རེད། གཅིག་བཤད་གོ་དཔེ་ཁྲིད་གོ་དུས་ད་སོ། ད་ལྟ་རེད་ཅང་པོ། དེ་ཡིན་ནི་ཡོད་གི། ཁྱོས་བཤད་གོ་ནོ་ད་ལྟ་ངའི་རྒྱུད་ལ་ངའི་ཡིད་ལ་བབ་བཏང་ད་ཅང་པོ་འདྲ་རེད། ང་དེ་ད་ལྟ་ཞིག་གི་འགྲིག་གི་ན་རུ་བྱུང་། ད་ང་ཨ་ཛ་ན་རུ་ཡི་གོ་གོ་མྱང་ཅི་ད་ངན་པ་ཡེད་གི་མེད་གི། དེ་མོ་ཟིག་བཏང་ད་ནམ་ཡིན་ན་ད་འདི་ཞིག་གི་ཅིག་ཤེས་གོ་ནི་ན་བསམ་ཡི་ད་ནི་དེ་མོ་འདྲ་བསམ་ན་ཚིག་ག་བལྟས་ན་ཤེས་མེད་ན་འདྲ་ཟིག་རེད། ད་ངས་བཤད་གོ་དེ་ཞིག་གི་དེ་ཡག་པོ་ཉན་ནོ་མི་ཧྲ་ག་འདྲ་ཟིག་དེ་གོ་བ་གི་ད་ཉན་དུས་ད་སོ་ད་བ་གི་ཅིག་ཚིག་ག་ན་རང་ཚིག་ག་དང་བའི་གོ་ནོ་མ་གཏོགས་སེམས་གཞན་ཟིག་ཡང་གི་ཅིག་ཞོག་གི། ད་ཅིག་བཤད་གོ་དུས་ད་སོ་འདི་ཡིན་ཉན། འདི་ས་སྐོར་ཡིན་ཉན། དེ་མོ་དེ་ཡི་ད་ལི་ད་རང་བ་གི་བྱུང་གི་འདི་མོ་ཡིན་ནི་དེ། ད་གི་ངས་ཁྲི་ཐང་དུ་ད་ཁིར་གི་ནམ་ཡིན་ན་དེ་མོ་ཡི་རྒྱུ་ལོག་སོང་ན་མི་ཧྲ་གི་མོ་ད། ཁིར་གི་དེ་མོ་དེ་མོ་རིག་པ་ན་རིག་སྐོར་ཡི་ད་ནི་ད་ང་རིག་པ་སྐོར་བཏང་བསམ་དོ་ན་དོན་གྱི་ཁིར་གི་ཁིར་གི་རིག་པ་སྐོར་སོང་། ཁིར་གི་ཆག་གི་མོ། ནམ་ཡིན་ན་དེ་མོ་འདི་ས་སྐོར་འདི་ས་སྐོར་ད་དེ་མོ་དེ་ཡི་གི་ད་ནི་ཁིར་གི་ཕན་ཐོགས་མེད་གི་མོ། ད་ཁྱོད་དོན་དག་མེད་ནི་ཟིག་རེད་གོ་གི་མོ། དེའི་སྟབས་ཀྱིས་ད་ངས་དེ་ཁིར་གི་གཤིས་ཀ་དེ་བསྒྱུར་དགོས་གི་བསམ་ཡི་ད་རེད། ཉིན་ཚིག་ཟ་ད་དེ་བཤད་དང་ཁིར་གི་དེ་ཡི་གོ་དུས་ད་སོ། ཡ་ད་ཁྱོད་སེམས་མ་བབ་བཏང་ད་ཟེར། བབ་བཏང་ད་ཟེར། ད་ཁྱོད་ང་ཤོད་དྲ་ངས་ཆི་ཟིག་ཟེར་གི་ཟེར། ཁིར་ཟིག་བཤད་རྒྱུ་མེད་གི། ད་རེད་ད། དེ་མོ་ཡི་གོ་ནི་ན། ད་མྱི་ཟེར་གོ་ནོ་ད་རྣམ་པ་སྣ་ཚོགས་ཡིན་ནོ། ང་ར་ད་ཐུག་སེ་དགེ་རྒན་ཡིན་ནི་ཡོང་ནོ་སྟབས་ཀྱིས་དེ་མོ་རྣམ་པ་སྣ་ཚོགས་ཡིན་ནོ། དེ་ཡི་སྟེང་དེ་ད་སོ་ད་ངས་ད་སོ་མ་ནས་ཡི་བཤད་གོ་ནོ། སྐྱོ་བ་སྤོང་ཟེར་གོ་ནོ། དགེ་རྒན་ཡང་དང་ཡང་དུ་བཤད་རྒྱུ་ཆི་མོ་སྐྱོ་བ་མེད་ནི་ཟིག་ཡིན་ན་ར། ད་བཤད་དུས་དེ་ཕན་ཐོགས་ནི་མ་རེད། དེ་ཡིན་དུས་ད་སོ་ད་སྤོ་ལངས་དགོས་ས་གི་ད་སྤོ་ལངས་ནོ་ཚིག་ག་ཡེད་དགོས་ནོ། ཨོ་ད་ཅིག་བཤད་དགོས་ས་གི་བཤད་དགོས་ནོ་ཚིག་ག་ཡེད་དགོས་ནི་ར་མ་གཏོགས་ད། ཁྱེད་གི་ནང་ན་བ་གི་སྐྱོ་བ་སྤོང་དགོས་ནི་ར་ཟེར་གོ་ད་ངས་བཤད་གི་འདི་ཁིར་གི་ཉན་མ་ཉན་ད་ད་ཟིག་དེ་ཕན་སེམས་ཡོད་གོ་ནི་མ་རེད། དྲང་མོ་བཤད་ན། ཕན་ཐོགས་མ་ཐོགས་དེ་ལྟ་དགོས་ནོ། ཨོ་ད་དེ་མོ་གི་མཚན་ཉིད་10་དང་ལྡན་པའི་དགེ་བའི་བཤེས་གཉེན་དེ་ད་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་རེད། ཨོ་ད་ཐེག་པ་ཆེན་པོའི་ཆོས་ཉན་འདོད་པ་རྣམས་ཀྱིས་དེ་ལྟ་བུའི་མཚན་ཉིད་10་དང་ལྡན་པའི་དགེ་བའི་བཤེས་གཉེན་དེ་ད་བསྟེན་དགོས་གི་ཞེས་བཤད་པ་ལ། ད་རྗེ་བཙུན་བྱམས་པ་མགོན་པོའི་མདོ་སྡེ་རྒྱན་ལས། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་བཅས་རང་གིས་ཤེས། དེ་ཉིད་རབ་ཏུ་རྟོགས་པ་སྨན་མཁས་བསྟེན། བརྩེ་བའི་བདག་ཉིད་སྐྱོ་བ་སྤོང་ལ་བརྟེན་ད་ཟེར། ཨོ་ད་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་ཟེར་ན། དེ་མོ་གི་ཆོས་འཆད་པ་བོའི་མཚན་ཉིད་དེ་ཚང་དགོས་གི་ཟེར་གོ། ད་རྗེ་ཐམས་ཅད་མཁྱེན་པ་ལྟ་བུ་ཟིག་ཡིན་ན་ད་མཚན་ཉིད་དེ་10་ཐམ་པ་བོ་དེའི་ནང་ནས་གང་ཡིན་ན་ར་འདྲ། མཛུབ་གུ་བཙུགས་བཏང་ད་སོ་འདི་མ་ཚང་ཟིག་ཟེར་རྒྱུ་མེད་ནི་དེ་མོ་གི་མཚན་ཉིད་ཚང་དོ་ནི། ཆོས་འཆད་པ་བོའི་མཚན་ཉིད་ཡོངས་སུ་རྫོགས་པ་ཚང་དོ་ནི་དེ་མོ་གི་འཆད་པ་བོ་ཟེར་ཡ། ད་དང་ཨ་ཅའོ་ལྟ་བུ་ཡིན་གྱི་ན། ང་ལྟ་བུ་ཡིན་གྱི་ན་ད་ཞིག་གི་མཚན་ཉིད་དེ་བོ་དེའི་ནང་ནས་ད་ཞིག་མང་ཤོས་ཟིག་ད་ཚང་ཡོད་ནི་མ་རེད་ད། དེ་མོ་ཟིག་ད་དེའི་ནང་ནས་ཚང་ཡོད་ཀྱི་ཁ་རི་ཁ་རི་ཟིག་ཨེ་ཡོད་ལ་བསམ་སྐྱེ་ན་ར་དེ་མོ་ཟིག་མ་གཏོགས་ཅང་ཡོད་ནི་མ་རེད། ད་དེ་དག་བ་ཅིག་རྣམ་གཉིས་རིག་པ་གི་ཅིག་ཨ་ཟུ་བོད་གི་ཤར་ཕྱོགས་རེད་དྲ། བོད་གི་ཅིག་ཁང་ཆུང་ཡིད་ཚུལ་ཟིག་ཡིན། ད་ཁིར་གི་ད་དག་ཡི་གོ་ན་བསམ། ངོ་མ་གི་དེ་མོ་གོ་ཞིག་གི་ངོ་མ་གི་རང་གི་ཕྱིར་ར་འདང་རྒྱབ་དུས་ད་སོ་སེམས་སྐྱོ་སྐྱེ་ཟིག་ཡིན་ནི་རེད་ད། དེ་མོ་ཡིན་ན་དེའི་སྟབས་ཀྱི་མཚན་ཉིད་གང་ཡང་ཚང་ནི་མ་རེད། རྗེ་ཐམས་ཅད་མཁྱེན་པ་ལྟ་བུ་ཡིན་གྱི་ན་འཆད་པ་བོ། འཆད་རྩོད་རྩོམ་གསུམ་གྱི་ཡོན་ཏན་དེའི་ནང་ནས་འཆད་པ་བོ་ལ་འཆད་པའི་ཡོན་ཏན་དེ་ལྡན་ན་གཙོ་བོ་འཆད་པ་བོའི་མཚན་ཉིད་དེ་ཚང་མི་ཚང་གི་བཤད་ན་དེ་ལྟ་བུའི་འཆད་པ་བོའི་མཚན་ཉིད་དེ་ཚང་ནི་རེད། རྗེ་ཐམས་ཅད་མཁྱེན་པ་འཆད་པའི་ཡོན་ཏན་དེ་ལྟ་བུ་ཡིན། ད་ཁོང་རིག་གི་ད་འཆད་པའི་ཡོན་ཏན་དེ་ལྡན་ནོ་ད་ཆི་ཟིག་རེད་ཟེར་ན། སྤྱིར་བཏང་གི་ཅིག་བཤད་དུས་ད་སོ། ཅིག་བཤད་དུས་ད་སོ། མདོ་བཤད་ན་རྒྱུད་བཤད་ན། མདོ་བཤད་ན་སྔགས་བཤད་ན་རིག་གནས་བཤད་ན། མདོ་རྒྱུད་རིག་གནས་ཀྱི་ཆོས་གང་དང་གང་བཤད་ན། དེ་ལ་ངེས་པར་དགོས་པའི་ཡན་ལག་ཟིག་ཆགས་སོང་། ངེས་པར་དགོས་པའི་ཡན་ལག་གསུམ་འདྲ་འདྲ་སོང་ནི་རེད། ད་གཙོ་བོར་བསྡུས་ན་ད་ཆི་ཟིག་རེད་ཟེར་ན། མཁས་པའི་ཤེས་རབ། བརྩེ་བའི་བསམ་པ། སྦྱོར་བ་བཟོད་པ་དང་ལྡན་པ། དེ་རེད། ད་མདོར་བསྡུས་ན་ད་སོ་མ་གི་མཚན་ཉིད་10་བོ་དེ་དེའི་ནང་ལྟར་བསྡུས་བཏང་ན་དེ་རེད། མཁས་པའི་ཤེས་རབ། ལུང་རིགས་ལ་མཁས་པའི་ཤེས་རབ་དེ་དགོས་ནི་རེད་ད། བརྩེ་བའི་བསམ་པ། ཕ་རོལ་ལ་ཕན་འདོད་ཀྱི་བརྩེ་བའི་བསམ་པ་དེ་དགོས། སྦྱོར་བ་བཟོད་པ་དང་ལྡན་པ། མི་སྐྱོ་བའི་བཟོད་པ་ཡང་དང་ཡང་དུ་བྱེད་པ། ཕར་ར་ཁྲིད་ན་ཁྲིད་རྒྱུའི་བཟོད་པ་ཡོད་ནི། གཞན་གྱིས་དྲིས་ན་དེ་རུ་འདྲ་ལན་འདེབས་རྒྱུའི་བཟོད་པ་ཡོད་ནི། ད་བཟོད་པ་ཟེར་གོ་ནི་དེ་ནི་སྤོབས་པ་རེད། རྣམ་པ་སྣ་ཚོགས་ཡོད་ནི། སྦྱོར་བ་བཟོད་པ་དང་ལྡན་པ་དེ་མོ་གསུམ་དགོས་ནི་རེད། ད་རྗེ་ཐམས་ཅད་མཁྱེན་པ་ལ་ལྡན་ཡོད་ནི་རེད། འོ་ད་དང་སྦྱོར་བ་བཟོད་པ་དང་ལྡན་པ་ཟེར་གོ་ནི་རེད། ད་དེའི་ནང་ནས་ཤེས་རབ་ལྟ་བུ་ཟིག་ཡིན་གྱི་ན་ར་འདྲ། ཤེས་རབ་ལྟ་བུ་ཟིག་ཡིན་གྱི་ན་ཤེས་རབ་དེ་ར་འདྲ་ཡང་ཁིར་ག་གང་བཤད་པར་བྱ་བ། བཤད་པར་བྱ་བའི་ད་བཤད་བྱ་ལ་མཁས་པ། ད་སྤྱིར་སྡེ་སྣོད་ཀུན་ལ་མཁས་པ། བྱེ་བྲག་ཏུ་གང་བཤད་པར་བྱ་བའི་ད་གཞུང་དེའི་ལུང་རིགས་མན་ངག་དང་བཅས་པ་ལ་མཁས་པ། ལུང་གི་སྒྲུབ་བྱེད་འདི་ཡོད་ནི་རེད། རིགས་པའི་སྒྲུབ་བྱེད་འདི་ཡོད་ནི་རེད་ཟེར། དེའི་མན་ངག་འདི་མོ། བླ་མའི་མན་ངག་འདི་མོ་འདི་མོ། བཤད་རྒྱུ་ན་ངག་རྒྱུ་ན་འདི་མོ་འདི་མོ་ཡོད་ནི་རེད་ཟེར། ད་ནི་དེའི་མན་ངག་དང་བཅས་པ་ལ་མཁས་པ་དེ་མོ་ཡོད་དགོས་ནི་རེད། འོ་ད་རྗེ་ཐམས་ཅད་མཁྱེན་པ་ཡིན་ན་དེ་ལྟ་བུའི་ཡོན་ཏན་ཡོད་ནི་རེད། ལུང་རིགས་མན་ངག་དང་བཅས་པ་ལ་མཁས་པ་དེ་རེད། ད་གི་ཁིར་ཀ་འཆད་བྱེད་ཀྱི་ཡོན་ཏན་ལྟ་བུ་ཡིན་གྱི་ན། འཆད་བྱེད་ཀྱི་ཡོན་ཏན་ད་གང་དང་གང་། གཞུང་གང་དང་གང་བཤད་ན་ར་འདྲ། དེ་བརྡ་དག་པ། བརྡ་དག་པ་དང་བརྡ་མི་དག་ནི་དེ་མོ་ཡིན་ན། མི་དག་ནི་དེ་མོ་ཟིག་ད་སོ་ཡང་གོ་ནི་མ་རེད། འཆད་བྱེད་ཀྱི་བརྡ་སྤྲོད་ཀྱི་པོ་ནི་སྐད་ཆ་དེ་དག་དགོས་ནི། འཆད་བྱེད་ཀྱི་བརྡ་དག་པ། གང་ནས་བཤད་ཀྱང་འབྲེལ། ཇི་ཙམ་བཤད་ཀྱང་རན། ཇི་ལྟར་བཤད་ཀྱང་འཐད་པ། ད་ཟེར་གོ་ནོ་ད་རེད། ད་ཆི་ཟིག་རེད་ཟེར་ན། གང་ནས་བཤད་ཀྱང་འབྲེལ་ཆགས་པ། ད་མདོ་བཤད་ན་སྔགས་བཤད་ན་གཞུང་གང་དང་དབུ་མ་བཤད་ན་རྣམ་འགྲེལ་བཤད་ན་གང་དང་གང་ཡིན་ན་འདྲ། གང་དང་གང་ཡིན་ན་འདྲ། དེ་དང་དེ་བཤད་ན་འབྲེལ་ཆགས་པ་ཟེར་གོ་ནོ་ད་རེད། འབྲེལ་ཆགས་པ་དེ་མོ། ད་གི་ཇི་ཙམ་བཤད་ཀྱང་རན་ཟེར་གོ་ནོ། ཆི་མོ་ཟིག་བཤད་ན། ད་དེ་མོ་ཟིག་བཤད་ན་ད་ཞིག་རན་གི་ཡ། ད་འགྲིག་གི་བསམ་དང་འདྲ། དེ་མོ་ཟིག་བཤད་དང་ཇི་ཙམ་བཤད་ཀྱང་རན། ཇི་ལྟར་བཤད་ཀྱང་འཐད་པ། ཆི་མོ་ཡིན་ནས་བཤད་ན་ར་འདྲ། ད་འདི་ཅང་ཨེ་འགྲིག་ག་གོ། འདི་ལུང་འདི་དང་འགལ་གི། རིགས་པ་འདི་དང་འགལ་གི་བསམ་གྱི་མེད་ནས་ཞིག་གི་ཡིད་ལ་འབབ་ཅིག་གི་དེ་མོ་ངག་གི་འཕྲེང་བ་དགོས་ནི་རེད་ཡ། ངག་གི་འབྲེལ་བ། ད་རྗེ་ཐམས་ཅད་མཁྱེན་པ་ལྟ་བུ་ལ་དེ་མོ་བྱུང་ན། ད་དེ་མོ་གི་ཡོན་ཏན་དགོས་ནི་རེད། རྗེ་ཐམས་ཅད་མཁྱེན་པ་ལྟ་བུ་ལ་དེ་ཐམས་ཅད་ཀྱི་ཡོན་ཏན་ཡར་ལྡན་དུ་ཚང་ཡི་དེ་མོ་རེད་ཟེར། ད་རྣམ་ཐར་རེད་འདྲ། དེ་ལྟ་ལོ་རྒྱུས་རེད་འདྲ། དེ་མོ་དེ་བལྟས་དུས་ད་སོ་རྗེ་ཐམས་ཅད་མཁྱེན་པ་གི་ད་མ་མཐའ་གཞན་ཟིག་ག་ལུང་ཟིག་བཏོན་ན་རེད་འདྲ། ད་ལུང་བཏོན་ན་ལུང་རྐྱང་དུ་བཏོན་ད་སོ་འགྲེལ་བཤད་ཡེ་མི་དགོས་ནི་ཅང་པོ་རེད་མོ། ད་དེ་ཡིན་དུས་ད་སོ་ད་གཞུང་གང་དང་གང་བཏོན་ན་རེད་འདྲ། བརྡ་དག་ནས་ད་ཡི་གེ་རེ་རེ་གི་ཚིག་འབྲུ་ཟུར་མ་ཉམས་ནས་དེ་མོ་ཡིན་ནས་ད་ཡ་མཚན་པ་ཟིག་རེད་ཟེར་གོ་གི་མོ། ད་མགྱོགས་ནི་གསལ་ནི་སྙན་ནི་དེ་མོ་གསུང་ཐུབ་གི་ཟེར་གོ། ད་རེད། ད་གི་གཞུང་གང་དང་གང་ཁྲིད་ན་རེད་འདྲ། དེ་དང་དེའི་འགྲེལ་བ་འགྲེལ་བཤད་གང་ཚད་ལྡན་ཡིན་ནི་ན་གང་ཚད་ལྡན་མིན་ནི་ན་དེ་མོ་དེར་གོ་ཚང་མ་ད་ཡ་མཚན་པ་ཟིག་ད་གསུང་ཐུབ་གི་ཟེར་གོ། མི་འགྲིག་མི་འཐད་ན་མི་འཐད་ཚུལ་ཆི་ཟིག་ཡིན་ན། འཐད་ན་འཐད་ཚུལ་གི་སྒྲུབ་བྱེད་ཆི་ཟིག་ཡོད་ནི་ན། ལུང་དང་རིགས་པ། ད་དེ་མོ་དེར་གོ། གཞུང་ཆི་ཟིག་བཤད་ན་རེད་འདྲ། ད་དེ་མོ་ཡིན་ནི་བཤད་ཐུབ་ན། ད་དཔེ་ལེན་རྒྱུ་ན་དེའི་ནང་ནས་འཆད་པའི་ཡོན་ཏན་གི་ནང་ནས་ཨ་ཅའོ། ད་དཔེ་མཚོན་ཙམ་ཟིག་བཤད་ན། རྗེ་ཐམས་ཅད་མཁྱེན་པ་དགུང་ལོ་ཆུང་ཆུང་ཡིན་དུས་ད་སོ། དགུང་ལོ་ད་19 20་དེ་མོ་དེ་ཡིན་དུས་ད་སོ། ཁོང་རིག་གི་སྐབས་གཅིག་ག་གཞུང་15། རྒྱ་གར་སྐད་དུ་ཟེར་གོ་རྒྱ་གཞུང་ཏག་ཏག་རྒྱ་གར་སྐད་དུ་15་གི་མགོ་བཟུང་ཡོད་ད་ནི། ཉི་མ་རེ་རེ་བཞིན་དུ་ཉི་མ་རེ་རེ་བཞིན་དུ་རྒྱ་གར་སྐད་དུ་15་རེ་མགོ་བཟུང་ཡོད་ད་ནི། དེ་མོ་དེ་ཡིན་ནི་ད། གཞུང་81་ག་ད་ཁྲིད་ཚིག་ཡ་ད་15། དེ་མོ་ཟིག་ཡིན་ནི་རྫ་གི་བཀའ་བཞི་བ་ཤེས་རབ་བཟང་གི་ཟེར་གོ་ནོ་དུ་བ་ཚང་གི་གཞུང་11་ཆོས་ཐུན་གཅིག་ག་བཤད་བཏང་ནི་ཡོད་གི་ཟེར་གོ་གི་མ་གཏོགས། དེ་མོ་འདི་ད་གཞུང་གི་བོད་ཟིག་ཟེར་གི་ར་འདྲ། རྒྱ་གར་པཎ་གྲུབ་ཟིག་ནང་ན་ར་འདྲ། རྗེ་ཐམས་ཅད་མཁྱེན་པའི་བཤད་བཤད་དེ་མོ་ཡིན་ནི་བཤད་མྱོང་ནི་མེད་གི་ཟེར་གོ་གི་ཡ། ད་ཁོང་རིག་གི་ཉི་མ་21་ན་ཟིག་ད་ཞེ་གི་ཆོས་མཚམས། ཆོས་མཚམས་མ་ཞིག་བཏང་ཡ། མཚམས་མ་ཞིག་བཏང་ཡ། ད་ནི་ད་དཔེ་ཆ་མང་བོ་བལྟས་བཏང་སོང་། དཔེ་ཆ་མང་བོ་གཟིགས་ཡི་ད་རེ་ཞེ་ཕྲ་ཞིང་ཞིབ་པ་བལྟས་ཡི་ད་ནི། རྒྱ་གཞུང་བོད་གཞུང་མང་བོ་ཟིག་གཟིགས་བཏང་ཡི་ད་ནི། ད་རེ་རེ་བཞིན་དུ་དཔེ་ཆ་རིག་པ་ཚང་མ་ཧ་ར་དཔེ་ཐུབ་འབུ་ཡི་ད་ནི་ཕྱིར་བལྟས་བཏང་ཡི་ད་ནི། ད་གཞུང་ད་དཔེ་ནི་ཉིན་ནང་འདི་ཐོ་རངས་གི་སོང་ཡི་ད་ནི། ད་ཐོ་རངས་གི་སོང་ཡི་ད་ནི། ད་ཡང་རྒྱ་གར་སྐད་དུ་བརྫིས་ཡི་ད་ནི། ད་དེ་མོ་བརྫིས་ཡི་ད་ནི། ཅིག་གཞུང་ཟིག་དཔེ་ཁྲིད་ཡི་བཏང་ན། ད་དཔེ་ཁྲིད་ཡི་ད་ནི་ཚན་པ་ཟིག་ཡུར་ཟིག་དཔེ་ཁྲིད་ཡི་བཏང་ད་ནི། དེའི་འཕྲོ་ནས་ཡང་རྒྱ་གར་སྐད་དུ་ཟིག་གཞུང་གཞན་པ་ཟིག་དཔེ་ཁྲིད་ཡི་ད་ནི། དེ་མོ་ཡིན་ནི་ཆོས་ཚན་མི་འདྲ་བ་15་ཉིན་ཚིག་ནང་དེའི་ཐོ་རངས་གི་སོང་ཡི་ད་ནི། ཕྱི་རོ་གི་སྲོད་ཕྱི་རོ་ཐུག་སེ། ད་དེ་མོ་ཡིན་ནི་ད་ཟླ་བ་གསུམ་གི་རིང་ཁྲིད་ནི་རེད་ཡ། ཟླ་བ་གསུམ་གི་ཉིན་ཚིག་དེ་མོ་གི་གཞུང་མི་འདྲ་བ་15་རེ་ཁྲིད་ནི་རེད། གཞུང་ཆུང་ཆུང་གཉིས་ཚར་སོང་དུས་ད་སོ་ཡང་དེའི་ཁ་མ་ཡང་གཞུང་གཞན་པ་གཉིས་ཕྱིར་བཞག་ཡི་ད་རེད། དེ་མོ་དེ་ཡིན་ནི་ད་ཧར་ཐར་18་81་ཁྲིད་བཏང་ནི་རེད། དེ་མོ་རེད། ད་དཔེ་རིན་གྱི་ན་ཁོང་རིག་གི་ཁྲིད་རྒྱུ་ད་ཆི་ཟིག་རེད་ཟེར་ན། ད་རྣམ་འགྲེལ། རྣམ་འགྲེལ་རྩ་བ། མངོན་རྟོགས་རྒྱན་ཕར་ཕྱིན། དེ་རེད། ད་གི་མངོན་པ་མཛོད། མངོན་པ་ཀུན་བཏུས། ད་གི་འདུལ་བ་མདོ་རྩ། ད་གི་ད་འདི་བྱམས་ཆོས་ཕྱི་མ་བཞི། ད་གི་དེ་དབུ་མ་རིགས་ཚོགས་ལྔ། ད་གི་ད་འདི་དབུ་མ་འཇུག་པ། དབུ་མ་བཞི་བརྒྱ་པ་སྤྱོད་འཇུག་གཞུང་17་རེད་ད། གཞུང་17་81་ག་ཁྲིད་ནི་རེད་ཡ་ད། ཉིན་ཚིག་ག་དེ་མོ་དེ་ཡིན་ནི། དེ་མོ་དེར་ཀོ་གཞུང་གང་དང་གང་ཁྲིད་ན་རང་ཚོ་ཚོ་ལ་དོན་བཏང་ནི་མ་རེད་ད། ཁོང་རིག་གི་ཨོ་ད་འདིའི་སྐབས་གཞུང་འདི་བཤད་དུས་ད་སོ། བོད་གི་འགྲེལ་བ་ཟིག་ནང་ན་གལ་ཆེན་ཟིག་ནང་ན་འདི་ཟེར་ཞོག་རྒྱ་གཞུང་ན་འདི་ཟེར་ཞོག་གོ་གི། འདིའི་སྐབས་ཀྱི་བོད་གི་འགྲེལ་བ་ཟུར་པ་གི་བཤད་ནོ་འདི་འགྲིག་གི། འདི་མི་འགྲིག་གི། མི་འགྲིག་ཚུལ་འདི་མོ་རེད། རིགས་པ་འདི་དང་འགལ་གི། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ན་འདི་ཡོད་གི་ཟེར། རེ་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 བཞིན་དུ་ཞེ་གི་ཐུགས་ཐོག་ནས་བཤད་ཐུབ་འདི་དེ་མོ་ཟིག་གོ་ནི་རེད་ཡ། ཨ་ཅོ་ཁ་རྩང་དེ་རིང་རྩོམ་ཟིག་བྲིས་ན་རེད་འདྲ། དཔེ་ཆ་ཟིག་འདྲ་དེ་མོ་ཟིག་འབྲི་དགོས་དུས་ད་སོ་ཕྱོགས་མཐའ་དག་ག་དཔེ་ཆ་བཞག་བཏང་ད་ནི་འདིའི་ནང་ནས་ཙི་གེ་ཟིག་བྲིས། གང་གི་ནང་ནས་ཙི་གེ་ཟིག་བྲིས་ད་རེད། དེ་ཡོང་ཁ་རྩང་དེ་རིང་ད་དྲ་ཚིགས་རེད་འདྲ་དེ་མོ་དེ་ཡོད་ནོ་ད་གི། དེ་དྲ་ཚིགས་གི་ནང་ནས་ཡི་གེ་མི་གི་མང་ང་ཟིག་བླངས་བཏང་ད་རེད། འདི་ཁྱེར་འོང་ད་རེད། གང་ནས་གང་ཁྱེར་འོང་ད་ཧར་ཐར་རེད་བཏང་ད་རེད། དེའི་ནང་རང་གི་ཙི་གེ་རེད། ཙི་གེ་གཅིག་གཉིས་རེ་བཞག་བཏང་ད་རེད། དེ་མོ་ཡིན་གོ་ག་དེ་མོ་མ་རེད་ཡ་ད། འཆད་པའི་ཡོན་ཏན་ཟེར་གོ་ནོ། རེ་རེ་བཞིན་དུ་དེ་ཡི་བཤད་ན་ནང་དེའི་སྔ་མའི་ཟིག་གི་གསུང་ཡི་ད་རེད། དེ་གསུང་གོ་ནོ། ཕྱི་རོ་གི་དཔེ་ཁྲིད་དེ་དག་གནང་གོ་དེ་ད་སོ་རེད་འདྲ། ད་རུང་ནང་དེའི་གི་དཔེ་ཁྲིད་ཡི་གོ་ནོ་འདྲ། དེ་མོ་ཟིག་རྣམ་ཤེས་ཡོད་ནི་དེ་མོ་ཟིག་རེད་ད། ཞེ་གི་སུན་རྒྱུ་མེད་ནི་དེ་མོ། དེ་མོ་ཟིག་ཡོད་དེ་ད་སོ་ད། ལུང་རིགས་ལ་མཁས་པ་གི་ཡོན་ཏན་དེ་ད་ཡོད་དགོས་ནོ། འཆད་པའི་རྩལ་རེད་འདྲ། ལུང་རྟོགས་གི་ཡོན་ཏན་དེ་ཡོད་དགོས་ནོ་ད་གཞིར་བཞག་རེད་འདྲ། བརྩེ་བ་མེད་ན་བ་ནི་མ་རེད་ད། ཟླ་བ་གསུམ་གི་རིང་ང་དེ་མོ་རེད་མོ། ཉིན་རྒྱང་གི་ཁྲིད་གོ་ནོ་རེད། དེ་མོ་རེད་དོ། ད་དེ་དུས་ད་སོ་གི་ཉན་ནོ་རིག་པ་རེ་འདྲ་ཡ་མཚན་པ་ཡིན་ན་རེ་འདྲ། འཆད་ནོ་རིག་པ་རེ་འདྲ་ཡ་མཚན་པ་ཡིན་ན། ཨོ་ད་དེ་མོ་གི་ཡོན་ཏན་ཡ་མཚན་པ་གོ། ད་དེའི་རྫ་གི་རེ་འདྲ་ཁོང་རིག་གི་སྐྱབས་གཅིག་ག་དཔེ་ཆ་འོ་དེ་20་ཁྲིད་བཏང་ན་25་ཁྲིད་བཏང་ན་དེ་མོ་རེ་འདྲ་བྱ་རྒྱུ་ཡོད་གི། ད་དེ་མོ་འཆད་པའི་ཡོན་ཏན་དེ་མོ་ཡོད་གི་ཟེར་ཏེ། ད་དེའི་ནང་ནས་མདོ་ཙམ་ཟིག་བཤད་ན་རྗེ་ཐམས་ཅད་མཁྱེན་པ་འཆད་རྩོད་རྩོམ་གསུམ་གི་ནང་ནས་འཆད་པའི་ཡོན་ཏན་དེ་མོ་ཟིག་བོད་གངས་ཅན་གྱི་ལྗོངས་ན་རྗེ་ཐམས་ཅད་མཁྱེན་པ་གཅིག་པུ་མ་གཏོགས། གྲུབ་མཐའ་གཞན་ཡིན་ན་གྲུབ་མཐའ་དགེ་ལུགས་པ་ཡིན་ན་དེའི་ནང་ན་རྗེ་ཐམས་ཅད་མཁྱེན་པ་མ་གཏོགས་དེ་མོ་ཡི་ཐབས་ནང་ཟིག་མེད་སོང་ནི་རེད་ད། དེ་རྗེ་ཐམས་ཅད་མཁྱེན་པའི་འཆད་པའི་ཡོན་ཏན་ཐུན་མོང་མ་ཡིན་པ་རེད་ད། དེ་ཁེར་བོ་གི་ཆོག་པ་ཅིག་འདང་རྒྱབ་ན་ད་རེད་ད། འཆད་པའི་ཡོན་ཏན་དེ་མོ་ཟིག་ཡོད་དང་། ད་ལྟ་ཧ་ར་རྒྱས་བཤད་ཡིན་ན་བཤད་རྒྱུ་མང་ང་ཟིག་ཡོད་ནི་རེད། ད་དེ་མོ་མང་བོ་མང་བོ་བཤད་མི་དགོས། རྩོད་པའི་ཡོན་ཏན་ལྟ་བུ་ཟིག་ཡིན་གྱི་ན་ཨ་ཅག་རྩོད་པ་ཟེར་གོ་ནོ་དེ། ད་རྩོད་པ་ཡི་ད་ནི་ཧ་རོ་དེ་ཁ་བཀྱག་རྒྱུ་མེད་གི་ཅིག་བཏང་ནོ། ད་རང་གཡོ་སྒྱུ་ཏག་ཏག་བཤད་རེད། དེ་མོ་ཟིག་གིས་བཏང་ནོ། ད་དེ་བཤད་རྒྱུ་མེད་གི་ཅིག་བཏང་ནོ། དེ་ད་རྩོད་པ་རེད་ཟེར་དེ་མ་རེད་ད། ན་ནིང་དེ་རྒྱལ་ཡོངས་ཀྱི་ཚད་མ་རིག་པའི་ཚོགས་འདུ་དེ་ཚོགས་གོ་ད་པེ་ཅིན་ནས་ཚོགས་ཡོད་ད་རེད། དེ་གི་རི་བོ་རྩེ་ལྔ་ནས་འཇུག་དེ་ད་རེད། དེ་ཡིན་དམ་ད་ཅིག་ཡོང་དགོས་ཟེར་ད་རེད། དེ་བཤད་ད་རེད། ད་ང་དེ་བླ་བྲང་ན་དེ་བྱ་བ་ཡོད་ནས་འགྱོ་མ་ཐུབ་ད། འགྱོ་མ་ཐུབ། ཡིན་དམ་ད་དེ་ཅིག་ཤོག་ཟེར་ད་ནི་དེ་ཡི་ལྟར་འདྲ། ད་གི་དེ་ཀྲུང་གོའི་བོད་རིགས་ཞིབ་འཇུག་ལྟེ་གནས་རེད་འདྲ། ད་དེར་ཀོ་མཉམ་འབྲེལ་ཡི་ད་རེད། དེ་ཡི་ཚོགས་གོ་ནི་དེ་མོ་ཟིག་རེད། ད་གི་དེ་ཡི་དུས་ད་སོ་ད་དྲ་བ་རེད་འདྲ། དེ་མོ་དེའི་ནང་ན་བོད་ཡིག་གི་མཚན་ཉིད་ཀྱི་སྐོར་དུ་འབྲི་ནི་ཙི་གེ་ཟིག་ཡོད་གི་རེད་འདྲ། རྒྱ་ཡིག་གི་འབྲི་ནི་མེད་གི། ཡིན་དམ་ད་ཁྱོད་རྒྱ་ཡིག་གི་ཅིག་བྲིས་ཟེར་ཨ་ཁུ་ལོ་ལོ་ད་ཟེར་གི། ད་གི་ད་ང་འབྲི་ཁོམ་མེད་གི་ཟེར་རེད་འདྲ། ཡིན་དམ་ད་ཅིག་བྲིས་ན་ཧྲ་གི་ཟེར་ད་རེད། དེ་ངས་ཨ་ཅོ་རྩོད་པ་ཡི་གོ་ནོ། རྩོད་པ་ཟེར་གོ་ནོ་དེ་ར་དྲ། ཀུན་སྤྱོད་གཉིས་ཀ་འབྲེལ་ནས་དེ་མོ་གི་ཉུང་ཉུང་ཟིག་བྲིས་ནས་ཡིན་ད། དེ་མོ་ཟིག་རེད། རྩོད་པ་ཟེར་གོ་ནོ་དེ་ཕ་རོལ་ཨེ་ཐུབ་མི་ཐུབ་དེ་བཏང་རྒྱུ་གཡོ་སྒྱུ་དེ་མོ་ཟིག་མ་རེད་ཡ། རིགས་ལམ་འདོར་བར་འདོད་པའི་གཡོ་སྒྱུ་དེ་རྩོད་པ་གི་ནང་ནས་རྩོད་པ་ངན་པའི་བསམ་བློ། བསམ་བློ་ངན་པ་ཟིག་ཡིན་ད། དེ་ཡིན། དེའི་སྟབས་ཀྱིས་རྩོད་པ་གི་ནང་ན། རྩོད་པ་འདིའི་ནང་ན། ཡ་མཚན་རྩོད་པ་ཡི་གོ་འདིའི་ནང་ན་ཉམས་ལེན་ཡི་ཚུལ་བཟོ་ན་འདྲ། དེ་རྗེ་ཐམས་ཅད་མཁྱེན་པའི་སྔ་ན་ད་མང་ཤོས་ཀྱི་རྩོད་པ་ཟེར་གོ་ནོ་རྣམ་འགྲེལ་དབུ་ཚད་མ་ར་འདྲ་འདི་མོ་འདི་སྦྱངས་ཡོད་ད་ནི། རྩོད་པ་ཡི་གོ་ནོ་དེའི་ནང་ན་ཉམས་ལེན་ཡི་ཚུལ། སངས་རྒྱས་ཀྱི་ད་གོ་འཕང་ཐོབ་བྱེད་ཀྱི་ཉམས་ལེན་ཟིག་ཡོད་ནོ་ད་ད་མང་ཤོས་ཀྱིས་ཤེས་གོ་ནི་མ་རེད་ད། ད་རྗེ་ཐམས་ཅད་མཁྱེན་པའི་བཀའ་དྲིན་ཡིན་ཟེར་གོ་ནོ་ད་ད་ཤེས་གི་འཇུག་ནོ་ད་དེ་རེད། ད་ད་ཁེར་བོ་ད་ཚོ་གཞན་དང་གཏན་ནས་མི་འདྲ་ནི་ཟིག་དེ་བཞིན་དུ་ད་གང་དང་གང་གི་རྣམ་འགྲེལ་དྲ་དེ་མོ་དེ་སྦྱངས་བཏང་ད་ལས་དགུང་ལོ་19་ཡིན་དུས་ད་ཚོ་རྣམ་འགྲེལ་གི་གྲྭ་སྐོར་ཡེད་གོ་ནོ། དེའི་རྩ་གི་ཕར་ཕྱིན་སྦྱངས་བཏང་ད་ལས་ཕར་ཕྱིན་ཟླ་བ་ཆ་ཟིག་ཟླ་བ་གཉིས་གསུམ་ཟིག་ཕར་ཕྱིན་ལ་སྦྱངས་བཏང་ད་ལས་ཕར་ཕྱིན་གི་གྲྭ་སྐོར་ཡེད། མཁས་པ་མང་བོ་གི་མཁས་པ་མང་བོ་ཚོགས་ཀྱི་དབུས་སུ་ད་གང་རིགས་ཀྱི་རྩོད་པ་ཡེད་དུས་ད་ཚོ་ཚང་མ་སྲིད་ཀྱིས་ན་བཏང་ད་ལས་ད་དང་བོ་ཡིན། གནོད་བྱེད་བཏང་ན་གང་རིགས་ཀྱི་ཁས་ལེན་དུ་ཤོར་རྒྱུ་མེད་ནི། ཤོར་རྒྱུ་མེད་ནོ་དེ་ར་འདྲ། གཡོ་སྒྱུ་སྐོར་ལོག་ཏག་ཏག་ཡིན་ནི་ད་ཞག་ནོ་དམ་མ་ན་རེ་རེ་བཞིན་དུ་ལུང་དང་རིགས་པའི་སྒྲུབ་བྱེད་ཡོད་ནི་དེ་མོ་གི། གཞན་ཟིག་གི་ཁས་ལེན་བཟུང་ཡི་ད་རེ་དེ་མོ་དེ་ན་རེ་རེ་བཞིན་དུ་ཁས་ལེན་དེར་གོ་ད་རྒོལ་བ་ངན་པ་འདྲ་དང་གཞུང་དང་མི་མཐུན་ནི་དེ་མོ་ཟིག་ཡིན་དུས་ད་ཚོ་ཚང་མ་སྲིད་ཀྱིས་ན་བཏང་ཡི་ད་རེ་ད་དེ་མོ་ཡིན་ནི། གནོད་བྱེད་བཏང་ན་གང་རིགས་ཀྱི་ཁས་ལེན་དུ་ཤོར་རྒྱུ་མེད་ནི། ཤོར་རྒྱུ་མེད་ནོ་དེ་ར་འདྲ། གཡོ་སྒྱུ་སྐོར་ལོག་ཏག་ཏག་ཡིན་ནི་ད་ཞག་ནོ་དམ་མ་ན་རེ་རེ་བཞིན་དུ་ལུང་དང་རིགས་པའི་སྒྲུབ་བྱེད་ཡོད་ནི་དེ་མོ་གི། གཞན་ཟིག་གི་ཁས་ལེན་བཟུང་ཡི་ད་རེ་དེ་མོ་དེ་ན་རེ་རེ་བཞིན་དུ་ཁས་ལེན་དེར་གོ་ད་རྒོལ་བ་ངན་པ་འདྲ་དང་གཞུང་དང་མི་མཐུན་ནི་དེ་མོ་ཟིག་ཡིན་དུས་ད་སོ་ད་བ་གི་གཞུང་གི་དེ་ཞིག་གི་རེ་རེ་བཞིན་དུ་ད་སུན་འབྱིན་ཐུབ་ནི་དེ་མོ་གི་རིགས་པའི་རྩལ་ཡ་མཚན་པ་དེ་མོ་དེ་ཡོད་ནོ་རྣམ་ཐར་ལོ་རྒྱུས་མང་བོ་དེ་ན་ད་ཤེས་ནི་རེད་ད། དེ་རེད། དེའི་སྐབས་ན་རྩོད་པ་ཡི་ད་ནི་རྗེ་ཐམས་ཅད་མཁྱེན་པའི་ངོ་ཡ་ཡོང་བ་ཡོང་ནི་དེ་མོ་ཟིག་སྤྱིར་ན་ཡོད་ནི་མ་རེད། ད་དཔེ་ལེན་རྒྱུ་ན་རྒྱལ་ཚབ་ཐམས་ཅད་མཁྱེན་པ་ཡིན་ན་ལྟ་བུ་ཡིན་རྒྱུ་ན། དེ་ས་སྐྱ་པའི་ནང་ནས་དེའི་སྐབས་ཀྱི་ས་སྐྱ་པའི་ནང་ནས་རྗེ་བཙུན་རེད་མདའ་བའི་སློབ་མ་གི་ནང་ནས་རྩོད་རིག་ཕུལ་དུ་བྱུང་བའི་ད་སློབ་མ་ཡིན་ཟེར་གོ་ཀ། རྩོད་པ་ལ་ཡ་མཚན་མཁས་ནི་དེ་མོ་རེད། ད་རྗེ་ཐམས་ཅད་མཁྱེན་པ་རྩོད་པ་ཡི་གི་ཡོང་ད་རེ་ཚིག་གཅིག་གཉིས་ཟིག་བྲིས་ད་རེ་ཕྱིར་ལན་བཏབ་བི་ད་རེ་ད་གི་ཡང་གཅིག་བྲིས་ད་རེ་ཧར་ཐར་ལན་གཅིག་གཉིས་བཏབ་དུས་ད་སོ་ད། ད་ཨོ། ད་འདི་མོ་སངས་རྒྱས་མི་འོག་གི་དམ་དོ་ནི་འདི་མོ་ཟིག་ངས་རྩོད་པ་ཟིག་ཡི་ད་རེ་ད་ཐབས་རྒྱུ་ཟིག་ར་འདྲ་མ་ར་འདྲ་རྩོད་པ་ཡི་དགོས་དོན་འདྲ་མེད་གི། འདི་མོ་ཟིག་བླ་མ་མི་བསྟེན་དུས་ད་སོ་ད་ཁོ་ཞེ་གི་གླེན་པ་རེད་བསམ་ཡི་ད་རེ་བླ་མ་བསྟེན་བཏང་ནི་འདི་མོ་ཟིག་རེད། འདི་མོ་གི་ང་རྒྱལ་བཅག་བཏང་ནི་འདི་མོ་རེད། ད་རྩོད་རིག་ཟེར་གོ་ནོ་ད་ཡ་མཚན་པ་རྩོད་པའི་རིག་པ་ད་ངག་རྩལ་དུ་ཡ་མཚན་པ་ཡོད་ནི་རེད། ད་རྩོད་རིག་རེ་འདྲ་འདི་མོ་ད་དགོས་འདུག་རྒྱུ་མཚན་འདྲ་འདི་མོ་ད་ཨ་ཆོ་འདི་ནས་བཤད་གི་ད་ན་འགོར་འགྱོ་གི། འདི་མོ་དེ་ནས་བཤད་མི་དགོས་གི། རྩོད་པ་ད་དུས་ད་སོ་ཚང་མ་སྲིད་ཀྱི་ནང་ནས་ཟིག་མ་གཏོགས་རྗེ་ཐམས་ཅད་མཁྱེན་པ་རྩོད་པ་ཡིན་ནས་ཐབས་སོང་ན་འདི་མོ་ཟིག་གཞུང་གི་བཤད་རྒྱུ་ཡོད་ནི་མ་རེད་ད། དེའི་སྐབས་དེ། འོ་ད་རྩོད་པའི་ཡོན་ཏན་དེ་མོ་གི་རྩོད་པའི་ཡོན་ཏན་དེ་མོ་ཡ་མཚན་པ་ཏག་ཏག་ཡོད་ནི་རེད། ད་རྩོམ་པ་ལྟ་བུ་ཡིན་གྱི་ན། རྩོམ་པ་བོ་རང་ཁ་རྩང་དེ་རིང་ཡིན་གྱི་ན། ད་དེ་རྩོམ་ཟིག་བྲིས་ན་རང་གི་བསམ་བློ་ར་འདྲ་མིན་ནི། ཚིག་གང་ཡག་གང་སྙན་ཏག་ཏག་ཟིག་ལ་ལུང་གི་ཐིག་ཀྱང་ཡོད་ད་ནི་དེ་མོ་ཡི་གོ་ན་མང་ག། དེའི་སྐབས་ར་འདྲ་དེ་མོ་དེ་ཡོད་ནི་རེད། དེའི་སྐབས་ར་འདྲ་དེ་མོ་དེ་ཡོད་ནི། དེའི་སྟབས་ཀྱི་ཀུན་མཁྱེན་འཇམ་དབྱངས་བཞད་པ་གི་ཕར་ཕྱིན་མཐར་ཤོག་གི་མགོ་ར་འདྲ་དེ་མོ་དེ་ན། ལ་ལ་ཚིག་རྩུབ་མཚུངས་ཡི་རློམ་སེམས་བྱེད། འགའ་ཞིག་གསེར་བྲིས་བྲིས་ཤིང་ཕལ་ཆེར་གྱིས། ཚིག་དོན་མི་འདའ་ཕུང་ལ་ཆགས་སྡང་གིས། རྩོད་ཡིག་དགག་ཡིན་མིན་ཕྱིར་འདིར་མི་འཆད་ཟེར་ནས་ད་གསུང་གོ་ག། ད་སྐྱེས་བུ་དམ་པ་ཀུན་མཁྱེན་འཇམ་དབྱངས་བཞད་པ་ལྟ་བུ་ཡིན་གྱི་ན་ཕར་ཕྱིན་གྱི་ཁ་བ་དགག་པ་གནང་ས་བོ་དེ་རེད། དེར་གོ་ཆི་ཟིག་རེད་ཟེར་ན། ལ་ལ་ཚིག་རྩུབ་མཚུངས་ཡི་རློམ་སེམས་བྱེད་ཟེར། ལ་ལ་ཟིག་གི་དོན་མ་གོ་ཚིག་ཙམ་ཟིག་ཤེས་ཡི་ད་ནི་ད་གི་ད་ང་རང་གི་མཁས་པ་ཟིག་ཡིན་ས་བོ་གི་བསམ་ཡི་རང་གི་རང་གི་ཡིད་ན་འགྲོ་ཆེ་ཡི་རློམ་ཡི་ད་བྱུང་ནོ་དེ་མོ་དེར་གོ་ཁོང་གི་རྩོད་པ་བྱེད་ས་བོ་ར་འདྲ་དགག་པ་རྒྱག་ས་གི་གནས་མིན་ད་གསུངས་ནི་རེད་ཡ། ད་ཀུན་མཁྱེན་འཇམ་དབྱངས་བཞད་པ་གི་ད་གསུངས་ནི། ལ་ལ་ཚིག་རྩུབ་མཚུངས་ཡི་རློམ་སེམས། འགའ་ཞིག་གསེར་བྲིས་བྲིས་ཤིང་ཟེར། ལ་ལ་ཟིག་གི་གཞན་པ་གི་བཤད་བཞག་གོ་ནོ་དེ་མོ་འདི་ན་ཅིག་བཤད་བཞག་གོ་ནོ་དེ་ཚིག་གི་ཟིག་བྲིས། ག་ན་ཅིག་བཤད་བཞག་གོ་ནོ་དེ་ཚིག་གི་ཟིག་བྲིས་ད་ནི་གཞན་པ་གི་ངག་རྒྱུན་ཏག་ཏག་ཁྱེར་ཡོང་ད་ནི་གཞན་པ་གི་ནང་ནས་ཙག་ཟིག་བྲིས་ད་ནི་རང་གི་ཅང་བཤད་པ་བཏང་བཞག་གོ་ནོ་ཟིག་རེད་ད། དེ་མོ་ཟིག་མེད་ལ་དེ་མོ་དེ་ཡི་བཞག་གོ་ནོ་ཅན་པོ། དེ་མོ་དེ་ཡི་ནི་བསྟན་བཅོས་འདྲ་རྩོམ་ཁ་ཡི་བཞག་གོ་ནོ་ཅན་པོ་དེ་མོ་དེར་གོ་དགག་པ་བཏང་ས་གི་ཡུལ་མིན་ད་གསུངས་ནི་རེད། འགའ་ཞིག་གསེར་བྲིས་བྲིས་ཤིང་ཕལ་ཆེར་གྱིས་ཚིག་དོན་མི་འདའ་ཕུང་ལ་ཆགས་སྡང་གིས། ཕལ་ཆེར་ཟིག་གི་ཚིག་དོན་གཉིས་ཀ་ཅང་མ་ཤེས་མི་ནག་ནང་ང་མདའ་འཕེན་འཕེན་ཡིན་ནི་རང་ཚོ་ཚོ་ལ་ཅིག་བཤད་གོ་ནོ་དེ་མོ་དེར་གོ་ངི་དགག་པ་རྒྱག་ས་གི་གནས་མིན་ད་གསུངས་ནི་རེད། ཆགས་སྡང་གིས་ཆགས་སྡང་གིས་རྩོད་ཡིག་དགག་ཡིན་མིན་ཕྱིར་དུ་ཆགས་སྡང་ད་རང་གི་མིན་བཤད་བཞག་གོ་ནོ་དེ་མི་འགྲིག་ནོ་ཙི་གེ་ཟིག་ཤེས་ན་ར་འདྲ། ད་ལྟ་ཁས་ལེན་ཁ་མི་ཉན་ན་མི་འགྲིག་ནོ་ད་ཁས་ལེན་ཁ་མི་ཉན་ན། ད་ཆགས་སྡང་གི་དབང་གིས་རང་ཕྱོགས་ལ་ཆགས་པ་དང་གཞན་ཕྱོགས་ལ་སྡང་བ་ཞེ་སྡང་བ་གི་སྟབས་ཀྱིས་ད་གནས་ལུགས་མིན་ན་ཏག་ཏག་བཤད་ལས་ད་བཞག་ནོ་དེ་མོ་དེར་གོ། ཆགས་སྡང་གི་དབང་དུ་གྱུར་དོ་ནོར་དོན་དེར་གོ་ངི་རྩོད་པ་ཡེད་ས་གི་གནས་མིན་ད་ཟེར། དེ་ཡིན་ན་ཀུན་མཁྱེན་འཇམ་དབྱངས་བཞད་པ་གི་ཕར་ཕྱིན་མཐའ་དཔྱོད་གི་སྐབས་དགག་པ་རྒྱག་ས་གི་གནས་དེ་ཆི་མོ་ཟིག་ཡིན་ཟེར་ན། ད་ཁོང་རིག་གི། ད་སྤྱིར་བཏང་གི་མཁས་པ། ཡ་མཚན་པ། སྐྱེས་བུ་དམ་པ། ཆགས་སྡང་རི་འདྲ་དང་ཆགས་སྡང་རྨོངས་གསུམ་གི་དབང་དུ་མ་གྱུར་ནས་དེ་མོ་དེར་གོ་གི། བསྟན་བཅོས་རིག་པ་གི་ནང་ན་ཁོང་རྣམ་པ་ཚོ་བཤད་ཚུལ་ཙི་གེ་རེ་འཆུག་འདུག་ན་དེ་མོ་ཡོད་ན་དེ་མོ་དེ་རིགས་པ་ད་དགག་པ་རྒྱག་གི་ཡོད་ད་ཟེར་གོ་ནི་རེད་ད། ད་རེད་ད། འོ་ད་རེད། དེ་ཡིན་དུས་ད་སོ་ད་རྗེ་ཐམས་ཅད་མཁྱེན་པ་གི་རེད་ད། ད་དེ་མོ་དེ་ད་སོ་བསྟན་བཅོས་ཁ་སང་དེ་རིང་ཨ་ཆོ་བསྟན་བཅོས་རེད་ད། དེ་མོ་དེ་ས་འདི་ད་སོ་ད་མང་ཤོས་གི་ད་བསྟན་བཅོས་རྩོམ་པ་བོའི་མཚན་ཉིད་ད་ཚང་དགོས་ནི་མ་རེད་ཡ། ད་གསེར་བྲིས་ཏག་ཏག་བྲིས་ད་ཆོག་ནི། གཞན་པ་ཡང་མིན་ན་རང་ཚོ་ཚོ་ལ་དོན་དག་མེད་ནས་ཚིག་གི་འཁྲི་བ་ཏག་ཏག་བཤད་ལས་ད་ཆོག་འདུག་ཟེར། ད་རེད་ད། དེའི་ཐད་ཀྱི་བསྟན་བཅོས་རྩོམ་པ་བོའི་མཚན་ཉིད་ད་ཚང་དགོས་ནི་མ་རེད། བསྟན་བཅོས་རྩོམ་པ་བོ་ལ་ད་དང་མ་གི་ནང་པའི་དབང་དུ་བྱས་ན་བསྟན་བཅོས་རྩོམ་པ་བོ་ལ་ཁིར་ཀ་སྤྱིར་ཤེས་བྱ་ཡོན་ཏན་ལ་མཁས་པ། ཡི་དམ་གྱི་ལྷའི་གནང་བ་ཐོབ་པ། ད་སྤྱིར་བཏང་གི་ལུང་རིགས་འདི་དེ་བསྟན་བཅོས་རྩོམ་པའི་རྒྱུ་ད་དེ་རྩོམ་པ་ལ་མཁས་པ་དེ་རིགས་དེ་རིགས་པ་ཡོད་དགོས་ནི་རེད། དེ་མོ་དེ་གསུམ་པོའི་ནང་ནས་རྒྱུ་གཅིག་ཡོད་བཏང་ན་རེད། ཡ་མཚན་པ་ཡིན་ན་རྗེ་ཐམས་ཅད་མཁྱེན་པ་ལྟ་བུ་ཡིན་གྱི་ན། དེ་རྒྱུ་དག་གསུམ་པོ་དེ་ཡོན་ཏན་དག་གསུམ་པོ་ཚང་བཏང་ནས་དེ་མོ་ཟིག་ད་རྗེ་ཐམས་ཅད་མཁྱེན་པ་གི་རྩོམ་པའི་ཡོན་ཏན་དེ་གཞན་ན་མི་འདྲ་ནོ་དེ། ད་རྗེ་ཐམས་ཅད་མཁྱེན་པའི་གསུང་རྩོམ་པོ་ཏི་18་ཡོད་ནོ་ཁ་སང་དེ་རིང་ད་འདི་ན་ཡོད་གི་མོ། པོ་ཏི་18་ཡོད། དེ་མོ་དེ་རིགས་པ་དེ་ཡི་ད་རེད། དེ་ཡི་དེ་ཚོ་ད། གཞན་དང་མི་འདྲ་ནོ་ད་ཤེས་ནི་རེད། ད་དེའི་ནང་ནས་རྗེ་ཐམས་ཅད་མཁྱེན་པའི་གསུང་ཟིག་ད་དཔེ་ལེན་རྒྱུ་ན་ལམ་རིམ་ཡིན་ན་སྔགས་རིམ་ཡིན་ན་འདི་ཚོ་རིགས་པ་གསུང་གི་ནང་པོ་ཏི་18་གི་ནང་ནས་གཙོ་བོ་ལམ་སྔགས་ལྟ་བུ་དེ་མོ་རེད་མོ། ད་གང་དང་གང་ཡིན་ན་མདོ་ཡིན་ན་སྔགས་ཡིན་ན་གང་བཤད་ན་ར་ད་འདི་མོ་ཟིག་གི་ད་ཆོག་རྒྱུ་རེད་ཟེར་གོ་ན་འདྲ། དེ་མོ་ཡིན་ཞོག་ས་ཁུར་ཟིག་ཡོང་ནི་མ་རེད། ད་ཞིག་གི་བསྟན་ས་བོ་ད་ལུང་མང་ང་དྲངས་ཡིན་ད་ནི་ད་གི་མཁས་པ་མང་བོ་གི་གསུང་དེ་བཤད་པ་དང་ཡིན། འཐད་ནོ་འཐད་ནོ། མི་འཐད་ནོ་མི་འཐད་ནོ། འགྲིག་ནོ་འགྲིག་ནོ། མི་འགྲིག་ནོ་མི་འགྲིག་ནོ། མི་འགྲིག་ན་འདི་ཡིན་མི་འགྲིག་གི། འདི་ཡིན་ན་འགྲིག་གི། འདི་མོ་ཟིག་ཟེར་དགོས་ཟེར་དགོས་གཅིག་གི་རྒྱུ་མཚན་འདི་རེད། འདི་བསྟན་ན་འགྲིག་གི་ཟེར་ད་ནི་ད་ཁོང་རིགས་གི་གསུང་དུས་ད་སོ་དེ་མོ་དེ་རིགས་པ་གི་བཤད་ཚུལ་རིགས་པ་ཚང་མ་འཐད་མི་འཐད་དེ་རིགས་པ་དེ་ཚང་མ་ཨ་ཟུ་ཤེས་ནས་གང་གི་རྗེས་སུ་འབྲངས་ན་བསླུ་བ་མེད་ནོ་དེ་རིགས་འདྲ་དེའི་ནང་ན་བསྟན་བཞག་ཡོད་ནི། ད་དེ་མོ་སྔོན་ཟིག་གཅིག་གིས་བཤད་མ་མྱོང་ནི་དེ་མོ་ཟིག་ཡི་གེ་ཡི་གེ་བསམ་བཞག་ནི་དེ་མོ་སུ་གཅིག་མ་མཐའ་ས་བཅད་ལེན་ཚུལ་ཟིག་ཡིན་ན་ལམ་རིམ་ཆེན་མོ་ལྟ་ལམ་རིམ་ཆེན་མོ་ལྟ་བུ་ཡིན་གྱི་ན། ད་འདི་ས་བཅད་ལེན་ཚུལ་ད་ལྟ་བུ་ཡིན་གྱི་ན་རེད། ད་ཞིག་གི་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་བསྟེན་ནས་བློ་ཇི་ལྟར་སྦྱང་བའི་ཚུལ་གཉིས་ཟེར་གོ་ནོ། དེའི་ནང་ང་ལམ་རིམ་ཆེན་མོ་ཡོངས་སུ་རྫོགས་པ་འདུ་གོ་ནོ། ས་བཅད་དེ་མོ་ལེན་ཤེས་ནི་ད་ཞིག་གི་ད་བོད་གངས་ཅན་གྱི་ལྗོངས་ནས་བྱུང་མ་མྱོང་ཟེར་གོ་ནོ་རེད། ད་དེ་མི་ཤེས་གོ། ད་དེ་མི་ཤེས། ཨ་ཅི་ཤེས་ནི་མ་རེད། ཨ་ཅོ་ཁྱེད་ཚོ་མི་ཤེས་གོ། ཞིག་གི་རྗེ་བཙུན་འཇམ་པའི་དབྱངས་ཀྱིས་རྗེས་སུ་བཟུང་བས་དེའི་རྒྱུན་དུ་ཁོང་རིགས་ཀྱི་དཔེ་ཁྲིད་གནང་ཡི་ད་ནི་དེ་ཡི་གོ་ནོ། དེའི་ཁྱད་ཆོས་དེ་སྟོན་བཞག་ནི་རེད་མ་གཏོགས་གཞན་པ་ཟིག་གི་དེ་མོ་གི་ས་བཅད་ཡག་པ་ལེན་ཐུབ་ཡོད་ནི་མ་རེད་ད་ཟེར། ད་དེ་མོ་དེར་ཀོ་བཤད་པ་བཏང་གི་བཏང་གི་ད་ཤེས་ཀྱི་ཡོད་ནི་རེད་དང་། ད་རྗེ་ཐམས་ཅད་མཁྱེན་པའི་གསུང་དུ་ད་བལྟས་གི་བལྟས་གི་དེ་སྦྱོང་གི་སྦྱོང་གི་ད་གཞན་འདྲ་མི་འདྲ་ནོ། གཏིང་ཟབ་ནོ། ཞིག་གི་ཞིབ་ཚགས་ཡོད་ནོ། ལུང་རིགས་ཀྱི་ཁྱད་ཆོས་གཞན་དང་མི་འདྲ་ནོ། དེ་མོ་དེར་ཀོ་ཚང་མ་ཤེས་ཡོང་ནི་རེད། ད་ཡག་རྒྱུ་རེད་འདྲ་ཡག་ནི་རེད། ད་ཁྱེད་ཚོ་རྟེན་འབྲེལ་བསྟོད་པ་རེད་འདྲ་དེ་མོ་དེ་ཟེར་བལྟས་རེད་འདྲ། ད་དོན་འདུས་དོ་ནོ། ཚིག་རེ་རེ་གི་ནང་ན་དོན་མི་འདྲ་ན་མང་བོ་སྟོན་རྒྱུ་ཡོད་ནོ། ཡ་མཚན་པ་ཟིག་ཡིན་ནི་རེད་ད། ད་དེ་མོ་ལ་ལ་གི་ཚིག་ཡག་པ་ཡིན་སྟངས་དེ་ད་སོ་དོན་འདུས་ནི་མ་རེད། ལ་ལ་གི་དོན་ཡག་པ་ཡིན་དོན་འདི་གི་འཇུག་རྒྱུ་ཟེར་ནི་ཚིག་ཡག་ནི་མ་རེད། ད་རྗེ་ཐམས་ཅད་མཁྱེན་པ་ཚིག་དོན་གཉིས་ཀ་ཡོང་དོ་ནི་དེ་མོ་ཡིན་ནི་རེད། དེའི་ཐབས་ཀྱིས་ད་རྩོམ་གྱི་ཆ་ནས་བཤད་ན་ད་རྗེ་ཐམས་ཅད་མཁྱེན་པའི་གསུང་འབུམ་རིགས་པ་བལྟས་ན། ད་གསུང་ད་རྒྱ་ཆེན་པོ་མང་བོ་མང་བོ་ལྟ་མི་ཐུབ་ན་ར་འདྲ། བསྟོད་ཆེན་བཞི་ནི་འདྲ་དེ་མོ་ཡོད་གི། ད་ལམ་གཙོ་རྣམ་གསུམ་ནི་ར་དེ་མོ་ཡོད་གི། ད་ཡོན་ཏན་གཞིར་གྱུར་མ་ར་འདྲ་དེ་མོ་ཡོད་གི། འདི་མོ་ཆུང་ཆུང་ཟིག་ལ་ཀ་གི་ཙི་གེ་རེ་གཅིག་གི་ཐོས་བསམ་རེ་ཡིན་ན་ཆོག་པ། འོ་ད་དེ་མོ་དེ་ཡིན་ན་ཆོག་གོ་མོ། དེ་ཡིན་ན་ར་འདྲ་བོ་གཞན་དང་མི་འདྲ་བའི་ཁྱད་ཆོས་ཡ་མཚན་པ་ཡོད་ནི་རེད། དེའི་སྟེང་ནས་ཤེས་རྒྱུ་ཡོད་ནི་རེད། དེའི་ཐབས་ཀྱི་རྩོམ་པའི་ཡོན་ཏན་དེ་དེ་མོ་གི་ཡ་མཚན་པ་ཡོད་ནི་རེད། དེ་ཡིན་དུས་ད་སོ་ད་རྗེ་ཐམས་ཅད་མཁྱེན་པ་འཆད་རྩོད་རྩོམ་གསུམ་གྱི་ཡོན་ཏན་དེ་མོ་གཞན་དང་མི་འདྲ་ནི་ཟིག་ཡོད་ནོ་དེ་ཆི་ཟིག་ག་དེ་མོ་ཡོད་བཏང་ནི་རེད་ཟེར་ན། ད་ཁོང་རིགས་ཀྱི་གསུང་གོ་ནོ་དེ་རེད་ཡ། ད་ཁོང་རིགས་ཀྱི་མཛད་པ་དེ་བསྡུས་ན་ཁོང་རིགས་ཀྱི་ཚིག་བཞི་གི་ནང་ད་བསྡུས་བྱུང་ན། དང་པོར་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མར་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོས་ཟེར་གོ་ནོ། དེའི་ནང་རྗེ་ཐམས་ཅད་མཁྱེན་པ་གི་ཡོན་ཏན་ཐམས་ཅད་པོ་བསྡུས་བཏང་ནི་རེད། དེ་ཡིན་དུས་ད་སོ་ད་དང་པོར་རྒྱ་ཆེན་ཐོས་པ་མང་དུ་བཙལ་ཟེར་གོ་ནོ། ད་དེ་མོ་གི་ཡ་མཚན་པ་ཟིག་ལོག་དོ་ནོ། དང་པོར་རྒྱ་ཆེན་ཐོས་པ་མང་དུ་བཙལ་ཟེར། གཞུང་ལུགས་མང་ང་ཟིག་སྦྱངས་བཏང་ནོ། དཔེ་ཆ་མང་བོ་ཟིག་བལྟས་བཏང་ནོ། དཔེ་ཁྲིད་དཔེ་ལྟས་མང་བོ་ཡེད་བཏང་ནོ། སྡུག་རུས་ཡེད་བཏང་ནོ། དེའི་གྲུབ་འབྲས་རེད་ད་ཟེར་གོ་ནོ་རེད་ད། དེ་རེད། ཡ་མཚན་གི་རྩོམ་པ་གནང་ནི་རེད། དང་པོར་རྒྱ་ཆེན་ཐོས་པ་མང་དུ་བཙལ། དང་པོར་དེ་ཡིན་དུས་ད་སོ་ད་ཨ་ཅེ་དེའི་ནང་ནས་ཆི་ཟིག་ལེན་དགོས་ནི་རེད་ཟེར་ན། ཨ་ཅེ་བོ་ཡིན་ན་ར་ད་དཔེ་ཆ་མང་བོ་ལྟ་དགོས་ནོ། ལྟ་ས་འཆུག་མི་ཉན་ནོ། དེ་བལྟས་ན་ཞིབ་ཚགས་ཡེད་ནས་ལྟ་དགོས་ནོ། རང་མ་ར་ཅིག་དོན་བཏང་ཡེ་ད་རེད། ད་དཔེ་ཆ་བལྟས་དང་དོན་ནི་ཡིན་ན་དང་མ་གཏོགས་ད་བལྟས་ནི་མ་རེད། བལྟས་ཟེར་གོ་ནོ་དཔྱད་པ་བཏང་ཡེ་ད་རེད། དེ་ཐོས་བསམ་ཟེར་གོ་ནོ། ཐོས་བསམ་ཡིན་ནི་མ་རེད། ད་དཔེ་ཆ་ལྟ་ཚུལ་དེ་མ་རེད། མར་ཀློག་རྒྱུ་ལག་དང་། ད་དེ་མོ་ཟིག་ཡིན་ནི་ཟིག་གི་ཅང་བ་ནི་མ་རེད། ད་རྗེ་ཐམས་ཅད་མཁྱེན་པས་ད་སུ་དང་པོར་རྒྱ་ཆེན་ཐོས་པ་མང་དུ་བཙལ་ཟེར་གོ། དང་པོར་རྒྱ་ཆེན་ཐོས་པ་མང་དུ་བཙལ་དགོས་རྒྱུ་གི་རྒྱུ་མཚན་ཆི་ཟིག་རེད་ཟེར་ན་ཁོང་རིག་གི་གསུང་གོ་ག་གིས་དང་མ་མང་བོ་ཟིག་བཙལ་དགོས་རྒྱུ་གི་རྒྱུ་མཚན་ཆི་ཟིག་ན་ཁོང་རིག་གི་རང་རྣམ་ན་ཁོང་རིག་གི་གསུང་དུས་ད་སོ། དེ་བླང་དོར་གནས་ལ་ཀུན་ནས་མཐོན་པོའི་མུན། ཡང་དག་ཐོས་པའི་སྒྲོན་མེས་མ་བསལ་བར། ལམ་མི་ཤེས་ན་ཐར་པའི་གྲོང་མཆོག་ཏུ། འཇུག་པར་འགྱུར་བ་སྨོས་ཀྱང་ཅི་ཞིག་དགོས་ཟེར་དེ་རེད་ད་གསུང་གོ་ནི་རེད། ད་ཆི་ཟིག་རེད་ཟེར་ན། བླང་བྱ་འདི་རེད་དོར་བྱ་འདི་རེད་ཟེར་བླང་དོར་གྱི་གནས་ལ་མཐོན་དོ་ནོ་མི་ཤེས་ནོ། མུན་ནག་ན་མི་མཐོན་དོ་ནོ་དེ་རེད། བླང་དོར་གནས་ལ་ཀུན་ནས་མཐོན་པོའི་མུན། དེའི་མུན་པ་དེ་མེད་ནི་ཡིན་དགོས་ནི་རེད་ད། ཨ་ཅོ་འདིའི་ནང་ནས་ད་དུས་ད་སོ་ད་འདིའི་ནང་ན་མུན་པ་ཐུབ་དོ་ནོ་འདི་གློག་རི་དྲ་འདི་མོ་འདི་མེད་སོང་ན་གློག་དུ་མེད་སོང་དུས་ད་སོ་ད་ཅང་ང་ར་ནག་ཐུབ་སེ་སོང་དོ་ཅང་ང་ར་དྲ་རིག་ནི་མ་རེད་མོ། ཐོག་མར་འདིའི་ནང་ནས་ཨ་ཅེ་འདི་མོ་གི་འཆད་ཁྲིད་ཟེར་དགོས་དུས་ད་སོ་གློག་འདི་བཀར་དགོས་ག་འདིའི་མུན་པ་དེ་སེལ་དགོས་ག་དེ་དུས་ད་སོ་ད་རིག་ནི་རེད། དེ་རེད། དེ་བཞིན་དུ་བླང་བྱ་གང་ཡིན་ན་དོར་བྱ། བྱ་བ་ལས་སྒྲུབ་ཆོག་རྒྱུ་གང་ཡིན་ན་མི་ཆོག་རྒྱུ་གང་ཡིན་ན་བླང་དོར་གྱི་ཁྱད་པར་དེ་ཨ་ཆོ་ཤེས་ནི་མ་རེད། མུན་པ་འདྲ་མོ་ཐུབ་དོ་ནི། དེ་སེལ་སྤྱད་ཟིག་ནི་རེད། དེ་སྒྲོན་མེ་ཟིག་བཀར་དགོས་ནི། སྒྲོན་མེ་གང་རེད་ཟེར་ན་རང་ང་གློག་བཀར་ནོ་གི་བ་ནི་མ་རེད། ཨ་ཆོ་བཀར་མེ་གཞན་པ་བཀར་ནོ་གི་བ་ནི་མ་རེད། ཉི་མ་ར་ཟླ་བའི་འོད་གི་བ་ནི་མ་རེད། དེ་ཆི་ཟིག་རེད་ཟེར་ན་ཡང་དག་ཐོས་པའི་སྒྲོན་མེ། ཡང་དག་པའི་ཐོས་པ། དེ་ལྟ་སྒྲོན་མེ་དེ་སྐར་མའི་གཟུགས་སུ་བཀོད་བཏང་ནི་རེད་ད། འོད་ཀྱི་གཟུགས་སུ་སྣང་བ་གི་གཟུགས་སུ་བཀོད་བཏང་། ཡང་དག་ཐོས་པའི་སྒྲོན་མེ་མ་ཟེར། ཡང་དག་ཐོས་པ་རྗེ་ཐམས་ཅད་མཁྱེན་པའི་གསུང་རེ་རེ་བཞིན་དུ་ཡ་མཚན་པ་ཡིན་ན་ཡང་དག་པའི་ཐོས་པ་ཟིག་བྱེད་དགོས་གི་ཟེར་གོ་ནོ་མ་གཏོགས། ཡང་དག་པའི་ཐོས་པ་ཟིག་མ་ཡིན་ན་ཕྱི་རོལ་བ་ར་དེ་མོ་ཟིག་རིག་པ་གི་ར་ད་གཞུང་ལུགས་མང་ང་སྦྱང་རྒྱུ་སྦྱང་དགོས་ནི་ར་ད། ད་བླང་དོར་ཤེས་དགོས་ནི་མ་རེད་ཡ་ད། བདག་ནི་སངས་རྒྱས་ཕྱོགས་མི་འཛིན། སེར་སྐྱ་སོགས་ལ་མི་སྡང་ཡང་། གང་ཞིག་རིགས་པར་ལྡན་པའི་ཚིག་དེ་ཉིད་སྟོན་པར་ཡོངས་སུ་འཛིན་ཟེར་ནས། ད་ལྷ་ལས་ཕུལ་བྱུང་གི་བསྟོད་པ་གི་ནང་ན་གསུངས་བཞག་ནོ་ལྟར་དེ་ཕྱོགས་རིས་ཡིན་ནི་མ་རེད་གོ། དེ་རེད། བདག་ནི་སྟོན་པ་གཞན་སྤངས་ནས། བཅོམ་ལྡན་མཆོག་ལ་སྐྱབས་སུ་མཆི། དེ་ཅིའི་ཕྱིར་སླད་དུ་ཞེ་ན། ཁྱོད་སྐྱོན་མི་མངའ་ལ་ཡོན་ཏན་འཛིན། སྐྱོན་མི་མངའ་ལ་ཡོན་ཏན་ལྡན་པ་གང་ཡིན་ན་གནས་ལུགས་སུས་བཤད་གོ་ན་དེ་བཤད་གོ་ནི་རེད་མ་གཏོགས། ཨ་ཆོ་ཕྱོགས་རིས་ཡིན་ནས་བཤད་གོ་ནི་མ་རེད། ང་ནང་བ་ཟེར་ངས་ནང་བ་བསྟོད་པ་ཡེད་དགོས་ཀྱི་རེད། ཕྱི་རོལ་བ་ངན་བཤད་ཡེད་དགོས་ཀྱི་རེད། དེ་མ་རེད། ངོ་མ་གི་ད་བཤད་ལས་ཡོང་ན་དེ་མོ་ཟིག་རེད། དེ་ཡིན་དུས་ད་སོ་ད། དེ་ཡིན་དུས་ད་སོ་ད་ཕྱི་རོལ་བ་ཟུར་བཀའ་གི་ར་ད། ཐོས་བསམ་མང་ང་ཡེད་གོ་ནོ་ད། གཞུང་ལུགས་མང་ང་སྦྱང་བཏང་ཡོད་ད་ནི། གཞུང་ལུགས་ཙམ་བཤད་ཤེས་ནི་ད་དེ་མོ་ད་མང་ང་ཡོད་ནོ་དེའི་ནང་ན། ད་ཞིག་ཅིག་བསྟན་བཅོས་གི་ཚིག་ཨ་ནི་ད་དེ་མོ་དེ་ར་ད་མང་བོ་བྲིས་བཞག་གོ་ན་དེ་མོ་ཡོད་ནི་རེད། ཡང་དག་པའི་ཐོས་པ་ཟེར་གོ་ནོ་ད། ཡང་དག་ཐོས་པའི་སྒྲོན་མེ་ཟེར་གོ་ནོ། རྗེ་ཐམས་ཅད་མཁྱེན་པའི་ཡང་དག་ཟེར་གོ་ནོ་དེའི་ནང་ན་ད་ཅིག་ཡོད་ནི་རེད། དེ་བླང་དོར་གྱི་གནས་ལ་ཀུན་ནས་མཐོན་པོའི་མུན་པ་དེ་སེལ་བྱེད་ཀྱི་ཡང་ཐོས་པ་ཟིག་མ་རེད། སྒྲོན་མེ་ཟིག་མ་རེད་ད་ཟེར་གོ་ནི་རེད་ད། ཡང་དག་པའི་ཐོས་པ་མིན་ན། ད་དཔེ་རེ་འཇོག་ན་ཕྱི་རོལ་བ་རེ་ད་དེ་མོ་དེར་བཀའ་གི་ནང་ན་ཕྱི་རོལ་བའི་དྲང་སྲོང་ཟིག་བཀའ་གི་ནང་ནས་ཐོས་བསམ་ཡེད་ད་རེད། ད་གཞུང་ལུགས་རེ་ད་དེ་མོ་དེ་སྦྱང་ཡེད་ད་རེད། ད་སྒོམ་རྒྱབ་ཡེད་ད་རེད། ཏིང་ངེ་འཛིན་བརྟན་པོ་ཐོབ་ཡེད་ད་ནི་དེ་མོ་དེ་གོ་ག་ཏིང་ངེ་འཛིན་བརྟན་པོ་ཐོབ་ཡེད་ད་ནི་ཞིག་གི་ཏིང་ངེ་འཛིན་བསྐལ་པའི་བར་དུ་གནས་ཐུབ་ཡེད་ད་ནི། བསྐལ་པ་ཞིག་མང་བོ་བར་དུ་ལོ་སྟོང་ཚོ་ཁྲི་ཚོ་མང་བོ་སྒོམ་རྒྱབ་ཡེད་ད་བཏང་ཡེད་ད་ནི། མ་ཤི་ལུས་དུ་མ་དོར་བ་དེ་ཡེད་ད་བཏང་ཡེད་ད་ནི། དེ་མོ་ཡེད་ནས་འདུག་ཐུབ་ནས་སྒོམ་བརྟན་པོ་ཐོབ་ཐུབ་ནི་རེད། ཏིང་ངེ་འཛིན་དེ་མོ་ཐོབ་སོང་ཡེད་ད་ནི། ཕྱི་རོལ་བའི་དྲང་སྲོང་ཟིག་དེ་མོ་ཡེད་ནས་ད་རེད། ཕྱིར་ར་ཅིག་ས་དེའི་ད་སོ་ཁིར་གི་ཁ་དཔེ་གི་ནང་ང་དེ་གཞན་པ་གི་ཙི་གུ་འདྲ་དེ་མོ་དེ་ཚང་བཞག་ཁ་དཔེ་ཡོད་ནོ། ཁ་དཔེ་གི་ནང་ཙི་གུ་གི་ཚང་ཙི་གུ་གི་དེ་བྲག་དེ་མོ་དེ་བཞག་ནོ་རིག་ནས་ར་སྤོ་ལངས་བཏང་ནི་རེད་ད། ད་བསྐལ་པའི་བར་དུ་ཏིང་ངེ་འཛིན་ལ་མཉམ་པར་འཇོག་ཐུབ་ནི་དེ་མོ་ཟིག་ཡིན་ད་སོ། ཁ་དཔེ་ཟིག་ཙི་གུ་གི་བྲག་བཏང་ནོ་དེ་དེ་མོ་ཁོང་ཁྲོ་ཟིག་སྐྱེ་ནི་ཟིག་ཡིན་ད་སོ། དེའི་རྒྱུད་ཀྱི་ཉོན་མོངས་ཅང་ར་དྲག་ཐུབ་མེད་ཀ་ད་ཁིར་གི་ཉོན་མོངས་པའི་མགོ་ལྟ་བ་གི་ནང་ཡོད་ནི་མ་རེད། དེའི་སྟབས་ཀྱིས་ཡང་དག་ཐོས་པའི་སྒྲོན་མེ་ཟེར་གོ་ནོ་ད་ན་གོ་རྒྱུ་ཟིག་ནི། ད་ཡང་དག་པའི་ཐོས་པའི་སྒྲོན་མེ་དེ་མ་དཔེར་ན་ཐོས་པ་བྱེད་ས་བོ་དེ་འཆུག་སོང་དུས་ད་སོ་བླང་དོར་གི་མུན་པ་དེ་སེལ་མི་ཐུབ་གི། བླང་དོར་གི་གནས་ལ་ཐུབ་དོན་བླང་དོར་གྱི་གནས་མི་ཤེས་པའི་མུན་པ་དེ་སེལ་བྱེད་གི་དེ་མོ་གི་སྒྲོན་མེ་ཟིག་མ་རེད་ད་ཟེར་གོ་ནོ། བླང་དོར་གནས་ལ་ཀུན་ནས་མཐོན་པོའི་མུན། ཡང་དག་ཐོས་པའི་སྒྲོན་མེས་མ་བསལ་བར། ལམ་མི་ཤེས་ན་ཟེར། ལམ་ར་མི་ཤེས་ན། ད་མུན་པ་དང་འཐབ་དོ་ད་སོ་ལམ་ར་འགྱོ་ས་བོ་ར་མི་རིག་གམ། ལམ་མི་ཤེས་ན་ཐར་པའི་གྲོང་མཆོག་ཏུ་འཇུག་པར་འགྱུར་བ་ཅི་སྨོས་ཀྱང་ཅི་ཞིག་དགོས། ཐར་པའི་གྲོང་ཁྱེར་མཆོག་ཏུ། ད་ཐར་པའི་གནས་འགྱོ་མི་ཐུབ་གི། བླང་དོར་གྱི་མུན་པ་དེ་མ་སེལ་དུས་ད་སོ་ཐར་པ་ཐོབ་མི་ཐུབ་གི། ཐར་པའི་ཕྱོགས་འགྱོ་མི་ཤེས་གི། མུན་པ་དང་སོང་ད་ལས་མི་ཤེས། དཔེ་རེ་འཇོག་ན་གྲོང་ཁྱེར་མཆོག་ཏུ་གྱུར་པ་ཟིག་འགྱོ་རྒྱུ་ཟེར་ན། དེ་ཧ་ར་འགྱོ་ས་བོ་དེ་མུན་པ་འཐབ་དོ་དུས་ད་སོ་དེའི་ལམ་ཁ་གི་མུན་པ་དེ་སེལ་རྒྱུ་མེད་སོང་དུས་ད་སོ་ནག་དུབ་གི་ནང་སོང་ན་དེ་ཐོན་རྒྱུ་དཀའ་གི། མི་ཤེས་གི་དེ་ཟེར་གོ། དེ་ཡིན་དུས་ད་སོ་ཐོག་མར་དེ་འགྱོ་ས་གི་ལམ་དེ་ཤེས་དགོས་གི། ལམ་དེ་མུན་པ་འཐབ་དོ་ནོ་དེ་སེལ་དགོས་གི། དེ་ཡི་དང་ད་སོ་ད་གྲོང་ཁྱེར་མཆོག་ཏུ་གྱུར་པ་ནི་ཡང་དེའི་ནང་ཐོན་ནོ་དཔེ་དེ་བཞིན་དུ། ཐོས་པ་བྱེད་ས་བོ་དེ་མ་ནོར་ཐོས་པ་ཡང་དག་པ་ཟེར་དུས་ད་སོ་ད་བླང་བྱ་གང་ཡིན་ན་དོར་བྱ་གང་ཡིན་ན་དེ་ཤེས་ཡི་ད་རེད། ད་ཐར་པའི་གྲོང་ཁྱེར་འཇུག་འགྱོ་ཐུབ་གི་ད་ཟེར་གོ་ནི་རེད། ད་དེའི་སྟབས་ཀྱིས་ད་ཐོས་པ་བྱེད་དགོས་གི་ཟེར། ཁོང་རིག་གི་སློབ་སྦྱོང་ཡེད་རྒྱུ་དམིགས་ཡུལ་ད་ཡིན་ནི་རེད་ད། ལམ་མི་ཤེས་ན་ཐར་པའི་གྲོང་ཁྱེར་དུ་འཇུག་པར་འགྱུར་བ་སྨོས་ཀྱང་ཅི་ཞིག་དགོས་ཟེར། དེ་ཉིད་ཕྱིར་ན་མི་ཕམ་ཆོས་རྗེ་དང་། འཛམ་གླིང་རྒྱན་དྲུག་མཆོག་གཉིས་ཞེས་གྲགས་པའི། གཞུང་ལ་ཕྱོགས་རིས་པ་དང་རགས་པ་རེས། ཚིམ་པར་མ་བྱས་ཀུན་ལ་ཞིབ་ཏུ་སྦྱངས་ད་གསུང་གོ་ག། བྱེ་བྲག་པས་གཞུང་ལ་ཕྱོགས་རིས་པ་དང་རགས་པ་རེ་ཚིམ་པར་མ་བྱས་ཀུན་ལ་ཞིབ་ཏུ་སྦྱངས་ད་གསུང་གོ་ག། དེའི་རྒྱུ་མཚན་གྱིས་ད། དེ་ཉིད་ཕྱིར་ན་མ་ཕམ་ཆོས་རྗེ་དང་ཟེར་གོ་ནོ། ད་མ་ཕམ་ཆོས་རྗེ་ཟེར་གོ་ནོ། རྗེ་བཙུན་བྱམས་པ། རྗེ་བཙུན་བྱམས་པ་མགོན་པོའི་བྱམས་ཆོས་སྡེ་ལྔ། ད་མངོན་རྟོགས་རྒྱན། མདོ་སྡེའི་རྒྱན། རྒྱུད་བླ་མ་ཟེར་གོ་ནོ། ཐེག་པ་དེ། དབུས་མཐའ་རྣམ་འབྱེད། ཆོས་ཉིད་རྣམ་འབྱེད་ཟེར་གོ་ནོ། མདོ་སྡེའི་རྒྱན། བྱམས་ཆོས་ཀྱི་སྐོར་རོ་ག། འོ་ད་དེ་མོ་དེ་སྦྱངས་ནོ་མོ་ཁོང་རེ་གང་། འོ་ད་དེ་ཉིད་ཕྱིར་ན་མ་ཕམ་ཆོས་རྗེ་དང་འཛམ་གླིང་རྒྱན་དྲུག་མཆོག་གཉིས་ཞེས་གྲགས་པའི་ཟེར་གོ་ནོ། འཛམ་གླིང་རྒྱན་དྲུག་མཆོག་གཉིས་ཟེར་གོ་ནོ། ད་རྒྱན་དྲུག་ཟེར་གོ་ནོ། རྩ་བ་བྱེད་པ་པོ་གསུམ་དང་འགྲེལ་བ་བྱེད་པ་པོ་གསུམ་ཟེར་ད་རེད། དེ་ཡི་བཤད་གོ་ནོ། ད་དཔེ་ལེན་རྒྱུ་ན་རྩ་བ་བྱེད་པ་པོ་གསུམ། དཔལ་མགོན་འཕགས་པ་ཀླུ་སྒྲུབ། དབུ་མའི་རྩ་བ་བྱེད་པ་པོ་རེད་ལ། དཔལ་མགོན་འཕགས་པ་ཀླུ་སྒྲུབ། ད་གི་འདི་རྩ་བ་བྱེད་པ་པོ་གསུམ། ད་གི་སློབ་དཔོན་འཕགས་པ་ཐོགས་མེད་ལྟ་བུ་ཡིན་རྒྱུ་ན། ད་སེམས་ཙམ་པའི་ཤིང་རྟའི་སྲོལ་འབྱེད་རེད་ལ། ད་གི་སློབ་དཔོན་ཕྱོགས་གླང་ལྟ་བུ་ཡིན་རྒྱུ་ན་ཚད་མ་གི་ཤིང་རྟའི་སྲོལ་འབྱེད་རེད་ལ། ད་རྩ་བ་བྱེད་པ་པོ་གསུམ། འགྲེལ་བ་བྱེད་པ་པོ་གསུམ་ཟེར་གོ་ནོ། སློབ་དཔོན་དབུ་མའི་ད་ཁོང་རིགས་ཀྱི་རྗེས་འཇུག་གི་ནང་ནས་གཙོ་བོ་ཁོང་རིགས་ཀྱི་གསུང་དུ་ཧ་ར་འགྲེལ་རྒྱག་ནོ་གཙོ་བོ་དེ་ཨཱརྱ་དེ་བ་རེད་ལ། འོ་ད་རེད། ཕྱོགས་འཛིན་པའི་དབུ་མ་ཟེར་གོ་ནོ། ད་འོ་ད་དེ་ཞིབ་དབུ་མ་དེ་ད་དེ་བཤད་མི་དགོས། ཞིབ་མོ་དེ་དབུ་མ་བ་གཙོ་བོ་ད་གཞུང་ཞིབ་མོ་དབུ་མ་བ་ཟེར་གོ་ནོ་ད་རེད། ད་ཁོང་རིགས་ཀྱི་གསུང་དུ་ཧ་ར་རྗེས་འཛིན་ནོ་ད་རེད། རྒྱན་དྲུག་མཆོག་གཉིས་སློབ་དཔོན་ཨཱརྱ་དེ་བ་ད་རེད། ད་གི་ད་སློབ་དཔོན་དབྱིག་གཉེན། འཕགས་པ་ཐོགས་མེད་ཀྱི་གཞུང་དུ་རྒྱས་པར་མཛད་ནོ། ད་བྱེད་རྒྱུའི་ཧོན་ད་ཅི་ནོ། སེམས་ཙམ་པའི་གཞུང་དུ་ཧ་ར་རྒྱས་གི་མཛད་ནོ། འཕགས་པ་སློབ་དཔོན་དབྱིག་གཉེན་རེད། ཁོང་རིགས་ཀྱི་གཞུང་རེད། གི་དང་མ་བྱེ་བྲག་སྨྲ་བ་རེད། དེ་ནས་མདོ་སྡེ་པ་ལོག་ནི་རེད། དེ་ནས་ད་སེམས་ཙམ་པ་ལོག་ནི་རེད། གི་དང་མ་སེམས་ཐེག་པ་ཆེན་པོའི་གྲུབ་མཐའ་རེད། ད་མོ་ད་ཁས་ལེན་ནི་མ་རེད། ད་གི་ཁས་མི་ལེན་ནོ་ད་གི། ཀྱེ་མ་ཐོགས་མེད་ནགས་སུ་ལོ། 12 བར་དུ་ཏིང་འཛིན་གྲུབ། ཏིང་འཛིན་མ་གྲུབ་གླང་ཆེན་གྱིས། རྒྱབ་ཁལ་བླངས་པའི་གྲུབ་མཐའ་གསུམ་ཟེར་ནས་འཕགས་པ་ཐོགས་མེད་ལ་ངན་བཤད་འདྲ་ཡིན་ནི་རེད། ད་དང་དེ་ནི་རྫ་གི་ད་ང་ཡི་ཕུ་བོ་ཀླུ་དང་འདྲ། ང་ནི་ཆར་སྡོད་བྱ་དང་འདྲ། ཀླུ་ཡི་རྒྱལ་པོའི་ཆར་བབ་ཀྱང་། བྱ་ཡི་སྤྲེའུར་སོང་བ་མེད་ཟེར་ད་རེད། འགྱོད་པ་རེ་འདྲ་སྐྱེས་ནི་རེད། འོ་ད་དེ་མོ་དེ་ཡི་ད་རེད། ད་རྫ་གི་སེམས་ཙམ་པ་གི་ལོག་སོང་དེ་སེམས་ཙམ་པའི་གཞུང་དུ་ཧ་ར་རྒྱས་གི་འཇུག་ནོ་གཙོ་བོ་རེད། མཛོད་རྩོམ་པ་བོ་ད་མངོན་པ་མཛོད་གསུང་བ་བོ་ད་རེད། སློབ་དཔོན་དབྱིག་གཉེན་རེད། ད་རྣམ་པ་གཉིས་ཁ་སང་དེ་རིང་ཡིན་གྱི་ན་པ་ཀི་སི་ཐན་གི་མངའ་འོག་ད་རེད་ད། དེའི་གྲོང་ཁྱེར་ད་ནས་འཁྲུངས་ནི་ད་རེད། ད་གི་སློབ་དཔོན་ད་ཚད་མ་ལྟ་བུ་ཡིན་གྱི་ན་སློབ་དཔོན་ཆོས་གྲགས་རེད། སློབ་དཔོན་ཕྱོགས་གླང་གི་གཞུང་དུ་ཧ་ར་རྒྱས་པར་བྱེད་པ་བོ་སློབ་དཔོན་ཆོས་གྲགས་རེད། ཕྱོགས་གླང་ཡབ་སྲས་ཟེར་ད་སོ་དེའི་བར་ན་སློབ་དཔོན་དབང་ཕྱུག་སྡེ་ཡོད་ན་འདྲ། ཕྱོགས་གླང་ཡབ་སྲས་ཟེར་ད་རེད་ཟེར། ད་རྒྱན་དྲུག་ཟེར་གོ་ནོ་ད་རེད། མཆོག་གཉིས་ཟེར་གོ་ནོ་སློབ་དཔོན་ཤཱཀྱ་བོ་ཟེར་གོ་ནོ། སློབ་དཔོན་ཡོན་ཏན་བོ་ཟེར་གོ་ནོ་ད་གཉིས་ཀ་ཡིན་ད་ཟེར་ནས་བཤད་གོ་ནོ། ད་འཛམ་གླིང་རྒྱན་དྲུག་མཆོག་གཉིས་ཞེས་གྲགས་པའི་ཟེར་གོ་ནོ་ད་གཉིས་ཀ་ཁེར་བོ་མ་རེད། ད་ནཱ་ལེནྡྲའི་པཎ་གྲུབ་17ཡོད་གོ་མོ། དེ་ཟུར་པ་ཚང་མ་གི་གཞུང་འགྲེལ་བ་འགྲེལ་བཤད་དང་བཅས་པ་ལ་ཞིབ་ཏུ་སྦྱངས་ནི་ཡིན་ད་གསུང་གོ་ནི་རེད་ད། ད་རྗེ་ཐམས་ཅད་མཁྱེན་པས། འཛམ་གླིང་རྒྱན་དྲུག་མཆོག་གཉིས་ཞེས་གྲགས་པའི་གཞུང་ལ་ཕྱོགས་རིས་པ་དང་རགས་པ་རེས་ཚིམ་པར་མ་བྱས་ད་གསུང་གོ་ཀ། ཕྱོགས་རིས་པ་འདིའི་གཞུང་ལ་སྦྱང་བར་འདྲ། གན་གི་གཞུང་ལ་མ་སྦྱངས་ནས་དེ་མོ་གི་ཕྱོགས་རིས་པ་ཟིག་གིས་ཚིམ་གི་མ་ཞིག། རགས་པ་རེ་རྩེ་རྒྱོ་དེ་དང་ནང་མ་གཏོགས་དེ་རིགས་པ་གི་ཆི་ཟིག་ཟེར་བཞག་ན་གསལ་བོ་མ་ཤེས་ནོ་དེ་རགས་པ་རེ་མོ། དེ་མོ་རེ་འདྲ་མ་ཡིན། ཀུན་ཚིམ་པར་མ་བྱས། ཀུན་ལ་ཞིབ་ཏུ་སྦྱངས། དེ་དག་ཐམས་ཅད་ཞིབ་ཏུ་སྦྱངས་ནི་ཡིན་ད་གསུང་གོ་ནི་རེད། དཔེ་ཆ་བལྟས་ནི་ཡིན། དེ་ཡིན་ནི་དཔེ་ཆ་བལྟས་ནི་སྦྱངས་ནི་ཡིན་ད་གསུང་གོ་ནོ། ཡ་མཚན་ཟིག་དེ་དང་། འོ་ད་ལྟ་མདོ་ལ་སྦྱང་ཚུལ་རེ་འདྲ་དེ་མོ་དེ་རེད། འོ་ད་གི་དེ་ད་རེད། ཁྱད་པར་དུ་རྣམ་འགྲེལ་ལ་སྦྱངས་ནི་ཡིན་ཟེར། རྣམ་འགྲེལ་གྱི་འཆད་ཉན་དེ་རྗེ་ཐམས་ཅད་མཁྱེན་པ་བྱུང་བ་ནས་བཟུང་སྟེ་ཚད་མ། ཨ་ཅོ་ཚད་མའི་འཆད་ཉན་དེ་རྗེ་ཐམས་ཅད་མཁྱེན་པ་བྱུང་བ་ནས་བཟུང་སྟེ་བོད་གངས་ཅན་གྱི་ལྗོངས་འདི་ལ་ཐུན་མོང་མ་ཡིན་པའི་དར་ཁྱབ་ཟིག་བྱུང་ནི་རེད། དེའི་སྔ་ན་ད་ར་དར་ཁྱབ་བྱུང་བ་ནི་མ་རེད། ཡོད་རྒྱུ་ཡོད་ནི་རེད་ར་འདྲ། ད་ཡོད་ནི་རེད། ཚད་མ་རེ་འདྲ་རྩོད་པ་རེ་འདྲ་འདི་མོ་དེ་དེའི་དང་མ་འགོ་འཛུགས་ནོ། ད་ཞིག་གི་ཧ་ར་ཅིག་སྤྱིར་བཏང་གི་དར་ཁྱབ་བ་ན་འགྲོ་གཏོང་ནོ་ཆ་བ་ཆོས་ཀྱི་སེང་གེ་རེད། དགེ་ལུགས་པ་མ་རེད་ད། ད་ས་སྐྱ་བ་རེད། འདི་མོ་དེ་རེད། ཆ་བ་ཆོས་ཀྱི་སེང་གེ་གི་གསང་ཕུ་གི་ད་རྩོད་པ་ཡི་རྒྱུ་ལུགས་སྲོལ་དུ་ཚུགས་ནི་རེད། བསྡུས་གྲྭ་རེ་འདྲ་འདི་མོ་དེ་རེ་འདྲ་དེའི་དང་མ་འཛུགས་ནོ་དགེ་ལུགས་པ་མ་རེད། འདིའི་ནང་ན་ཉམས་ལེན་གྱི་གནད་ཅིག་ཡོད་གི་ཟེར་ནས་ད་ཞིག་གི་འདི་རྒྱ་ཆེ་ཆེ་བཏང་ནོ། ད་ཡ་མཚན་ཟིག་རྒྱུ་གི་ཅིག་བཏང་ནོ་ད་དགེ་ལུགས་པ་རེད་ཚོ། ད་རེད། ད་ཁོང་རིགས་ཀྱི་ཁྱད་པར་ཚུར་རོལ་མཐོང་བའི་དེ་རྣམ་འགྲེལ་དུ་སྦྱང་དགོས་སྐྱེས་པོའི་རྒྱུ་མཚན་ཅི་ཟིག་རེད་ཟེར་ན། ཁོང་རིགས་ཀྱི་ཁྱད་པར་ཚུར་རོལ་མཐོང་བའི་དངོས་པོ་ཡིས། དེ་ཉིད་གཏན་ལ་འབེབས་པའི་སྒོ་གཅིག་པུ། ཡང་དག་རིགས་པའི་གཞུང་གི་དཀའ་གནད་ལ་འབད་པ་དུ་མས་ཡང་དང་ཡང་དུ་སྦྱངས་ཟེར། ད་རེད། ཁོང་རིགས་ཀྱི་དེ་ཡིས་སྦྱངས་ནས་ཡིན། སྦྱང་དགོས་སྐྱེས་ཀྱི་རྒྱུ་མཚན་དུ་གསུངས་གོ། ཁྱད་པར་དུ་ཆི་ཟིག་རེད། རྣམ་འགྲེལ་སྦྱང་དགོས་ནོ་རྒྱུ་མཚན་ཆི། ཚུར་རོལ་མཐོང་བ་ཟེར་གོ་ནོ། ཨ་ཆུ། ད་འཇིག་རྟེན་གྱི་ཕ་རོལ་མི་མཐོང་གོ་མོ། ཚུར་རོལ་ཙམ་ཟིག་མི་མཐོང་གོ་མོ། སོ་སོ་སྐྱེ་བོ་རེད། ཚུར་མཐོང་ཟེར་གོ་ནོ། ཚུར་རོལ་མཐོང་བའི་དངོས་པོ་ཡིས། ཚུར་རོལ་མཐོང་བ་ཟེར་གོ་གི། བདེན་བཞིའི་གནས་ལུགས་ཕྱིན་ཅི་མ་ལོག་པར་གཏན་ལ་འབེབས་རྒྱུ་ནི། ད་སྟོང་ཉིད་གཏན་ལ་འབེབས་རྒྱུ་དེ་མོ་ཟིག་ཡིན་ན། སྒོམ་བྱུང་གི་ཤེས་རབ་ཀྱིས་གཏན་ལ་འབེབས་མི་ཐུབ་པ། སྒོམ་བྱུང་གི་ཤེས་རབ་མེད་གི་མོ། དེ་ཡིན་དུས་ད་སོ་ད་དེ་རྗེས་དཔག་ལ་བརྟེན་ནས་གཏན་ལ་འབེབས་དགོས་གི་མོ། དེ་ཡིན་དུས་ད་སོ་རྗེས་དཔག་གི་རྟེན་གཏན་ཚིགས་ཡང་དག་པ་ཟིག་གཏན་ཚིགས་མ་ནོར་བ་ཟིག་དགོས་གི་མོ། གཏན་ཚིགས་དེ་ནོར་སོང་དུས་ད་སོ་རྗེས་དཔག་ཡང་དག་པ་ཟིག་རྒྱུད་ལ་སྐྱེ་རྒྱུ་མ་རེད་མོ། རྗེས་དཔག་ཡང་དག་པ་ཟིག་གི་མ་སྐྱེས་དུས་ད་སོ། དེ་ཁོ་ན་ཉིད་ཀྱི་དོན་དུ་ཡང་དག་པར་གཏན་ལ་འབེབས་མི་ཐུབ་གོ་ནོ། དེ་ཡིན་དུས་ད་སོ་ད་རྣམ་འགྲེལ་གྱི་གཞུང་དུ་ན་གཏན་ཚིགས་ཀྱི་རྣམ་གཞག་ཞིག་ཕྲ་ཞིང་ཞིབ་པ་གཏན་ལ་བཞག་གོ་ཀ། འོ་ད་དེའི་སྟབས་ཀྱིས་ད་ཚུ་རོལ་མཐོང་བ་དེ་རང་ཅག་སོ་སོ་སྐྱེ་བོ་རྣམས་ཀྱིས་ཚད་མའི་ད་ཆོས་རྣམས་ཀྱི་གནས་ལུགས་དག་གཏན་ལ་འབེབས་བྱེད་ཀྱི་སྒོ་གཅིག་པུ་དེ་ལས་གཞན་མེད་པ་གང་རེད་ཟེར་ན་རྣམ་འགྲེལ་རེད་དུ་གསུང་གོ་ནི་རེད་དང་། ཁྱད་པར་ཚུ་རོལ་མཐོང་བའི་དངོས་པོ་ཡི་དེ་ཉིད་གཏན་ལ་འབེབས་པའི་སྒོ་གཅིག་པུ། ད་རྣམ་འགྲེལ་དེ་རིགས་པའི་གཞུང་ཡང་དག་རིགས་པའི་གཞུང་གི་དཀའ་གནད་ལ་འབད་པ་དུ་མས་ཡང་དང་ཡང་དུ་ཡང་དུ་སྦྱངས་ཟེར་གོ། ཉི་མ་གཅིག་ཟླ་བ་གཅིག་ལོ་གཅིག་དེ་མོ་ཡིན་ནས་མ་སྦྱངས། ཡང་དང་ཡང་དུ་ཡུན་རིང་བོའི་བར་དུ་སྦྱངས་ནི་ཡིན་དུ་གསུངས་གོ་ནི། དེའི་སྟབས་ཀྱིས་རྣམ་འགྲེལ་ལ་སྦྱངས་ནི་ཡིན་ཟེར། རྣམ་འགྲེལ་ལ་དེ་མོ་ཟིག་སྦྱངས་བཏང་ནི་ཁོང་རིག་སྦྱངས་ཚུལ་དེ་རེད། དེའི་སྟབས་ཀྱིས་རྣམ་འགྲེལ་གྱི་སྐོར་དུ་སོང་ན་ཡ་མཚན་པ་ཟིག་གི་ལོག་དོན་གཞན་དང་ཐུན་མོང་མ་ཡིན་པ་ཟིག་ཡོད་ནོ་ཁོང་རིག་གིས་སྦྱངས་བཏང་ནི་རེད་ད་ཟེར་གོ་ནོ། ཁོང་རིག་གིས་སྦྱངས་ནི་ཡིན་ད་ཟེར་ཁྱོད་ད་གསུང་གོ། དེ་ཡིན་དུས་ད་སོ་ཁྱེད་ཆོ་ར་འདྲ་ཞིག་གི་དེ་མོ་དེ་མཁས་པར་འདོད་ན་སྦྱང་དགོས་ནི་རེད་མ་གཏོགས་མ་སྦྱངས་ན་ཤེས་ཐུབ་ནི་མ་རེད། ངས་ར་འདྲ་སྦྱངས་ནི་ཡིན་ད་གསུང་གོ་ནི་རེད། དེའི་སྟབས་ཀྱིས་ཨ་ཆོ་དེའི་སྙིང་སྟོབས་དེ་བཤད་དགོས། རྒྱལ་དབང་ལྔ་པ་ཚང་གིས་ར་འདྲ་ད་གསུང་གོ་ཀ། ཁ་སང་དེ་རིང་ཅིག་རང་མ་ལབ་དེ་མོ་དེ་ནི་ཅི་ཡང་མི་ཤེས་ནི་དེ་མོ་དེ་གོ་ད་མཁས་པ་རེད་ཟེར་གོ་གི། ངས་འདི་ན་སྙན་ངག་དབྱངས་ཅན་དགྱེས་གླུ་གི་ནང་ན་ཁོང་རིག་གི་བར་ཟིག་ན་ད་གསུང་གོ་ན། ངས་འདི་མོ་ཟིག་བ་གཞན་དང་མི་མཐུན་ཞིག་གི་རྩ་ཡ་ཟིག་བཤད་ཐུབ་ནོ་འདི་རང་གི་དགེ་བའི་བཤེས་གཉེན་ཚུལ་བཞིན་དུ་བསྟེན་ནས་ཡང་དང་ཡང་དུ་སྦྱངས་ཡི་ད་རེད། དེ་ཡིན་ནི་ཡིན་མ་གཏོགས་འདི་གྲུབ་རྟགས་གཏན་ནི་མིན་ཟེར་ད་རེད་གསུང་གོ་ནོ་དེ་རེད། ད་ཨ་ཁུ་དམུ་དགེ་རིན་པོ་ཆེ་ཚང་གིས་ར་འདྲ་དང་མ་ད་གསུང་གི། ཁོང་གིས་དེ་རྗེ་བཙུན་འཇམ་དབྱངས་འཇམ་དབྱངས་དཀར་པོའི་མཚན་མ་བསྟེན་ནི་ཡིན་ད་གསུང་གི། དེ་ད་ཨ་ལགས་ར་འདྲ་དེ་མོ་དེ་ར་འདྲ་ཨ་ལགས་བཟོ་ར་འདྲ་དེ་མོ་དེའི་ནང་ན་འཇམ་དབྱངས་དཀར་པོའི་མཚན་མ་བསྟེན་ནི་ལ་ལ་གིས་ད་ཞིག་གི་མཚན་མ་ཡ་མཚན་བསྟེན་ནི་ཡིན། ད་ཐེངས་ངས་འཇམ་དབྱངས་དཀར་པོའི་མཚན་མ་བསྟེན་ནི་དབྱངས་ཅན་མའི་མཚན་མ་བསྟེན་ནི་ང་སིལ་ཏོག་ར་འདྲ་དེ་མོ་དེ་ར་བྱིན་ད་དབྱངས་ཅན་མའི་རྗེ་བཙུན་འཇམ་པའི་དབྱངས་ཀྱིས་སིལ་ཏོག་བྱིན་ད་ཟེར་ནི་དེ་མོ་ཟེར་ནི་ཡོད་གི་ར་འདྲ། ང་མཚན་མ་བསྟེན་ལ་དེ་སིལ་ཏོག་བྱིན་ནོ་ར་མེད་གི། སིལ་ཏོག་ཨེ་སྟེར་གི་ལྟ་གི་ར་མ་བསྡད། ད་གསུང་གོ། ད་དེ་ད་གི་མཚན་མ་གཅིག་ད་རེས་དེ་དུས་ད་སོ་ད་གཅིག་འཆད་དགོས་ན་གཅིག་རྩོམ་དགོས་ན་དེ་ཙི་གེ་ཟིག་འདོགས་རྒྱུ་མེད་ན་འདྲ་ཟིག་གི་ལོག་ད་ང་དགོས་རྒྱུ་ད་ཡིན་ད་གསུང་གོ་གི། ད་སིལ་ཏོག་བྱིན་བཏང་ན་ར་འདྲ་དེ་སིལ་ཏོག་ཟོས་བཏང་ན་ར་འདྲ་དེ་མ་ལོག་དུས་ད་སོ་ད་ཁིར་དགེ་བ་མ་རུང་ད། ད་རེད། དེའི་སྟབས་ཀྱིས་ད་སྦྱང་དགོས་ནི་རེད་ད་ཟེར་གོ། རྗེ་ཐམས་ཅད་མཁྱེན་པ་གིས་ར་འདྲ་རྣམ་འགྲེལ་གྱི་སྐོར་དེ་ར་ཡང་དང་ཡང་དུ་ཡུན་རིང་བོའི་བར་དུ་སྦྱངས་ནི་ཡིན་ད་གསུང་གོ་གི་རྣམ་འགྲེལ་ལ། ལྷག་པར་དུ་ལྟ་བའི་སྐོར་ནས་དབུ་མའི་གཞུང་བ་སྦྱངས་ནི་ཡིན་ཟེར་ད་རེད་ད་གསུང་གོ། འོ་ད་རེད། ད་མདོ་སྔགས་གཞུང་ལ་ངལ་བ་མང་བྱས་ཀྱང་། ཟབ་དོན་ཉམས་སུ་ལེན་སྟངས་སྨྲ་བ་ན། གང་ཡང་མ་བསླབ་ཅི་ཡང་མི་ཤེས་པའི། ལྟ་བའི་ཚུལ་ལས་རིང་དུ་མ་སོང་བར། མཐོང་ནས་ལྷག་པར་ཀླུ་སྒྲུབ་གཞུང་ལུགས་ཀྱི། ད་ཟབ་མོ་འབྱེད་པའི་ཡང་དག་རིགས་པའི་ལམ། ད་ཟབ་མོ་འབྱེད་པའི་ཕྲ་བའི་རིགས་ལམ་ནས་ཡང་དག་ལྟ་བ་འབྱེད་པའི་ཡང་དག་ལྟ་བ་འདྲེན་པའི་གནད་ཀུན་ལ། ལེགས་པར་སྦྱངས་ཏེ་ཐེ་ཚོམ་ཆོད་པར་བྱས་ཟེར། ཐེ་ཚོམ་ཆོད་གི་ཅིག་དང་ད་གསུང་གོ་རེད། དབུ་མའི་ལྟ་བ་ར་དེ་མོ་དེ་ཅང་། ད་ལ་ལ་གིས་མདོ་སྔགས་ཀྱི་གཞུང་ཟིག་ད་སྡུག་རུས་ན་འགྲོ་ཡིན་ནས་ཧ་ར་བལྟས་ན་ཅིག་སྦྱང་སྦྱང་སྦྱང་དང་ཁ་འདྲ་ཟིག་ཡིན་ན་ར་འདྲ། ཟབ་དོན་ཉམས་སུ་ལེན་སྟངས་སྨྲ་བ་ན་ཧ་ར་ཟབ་མོའི་དོན་དུ་རང་གིས་ཉམས་སུ་ལེན་པ་དང་གཞན་ལ་འཆད་པའི་ཚེ་ན། གང་ཡང་མ་བསླབ་ཅི་ཡང་མི་ཤེས་པའི་ལྟ་བའི་ཚུལ་ལས་རིང་དུ་མ་སོང་ན་འདྲ། མིན་ནི་ཏག་ཏག་བྱ་ལས་ད་བཞག་ན་འདྲ་དེ་མོ་ཡོད་གི་ཟེར། འོ་ད་དེ་ཡིན་དུས་ད་སོ་ད་དེ་མོ་དེ་རིགས་ཡིན་ད་རེད། ད་ལྷག་པར་དུ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་གཞུང་ལུགས་དེ་ད་ཟབ་མོའི་གནད་དེ་ཉིད་ཕྲ་ཞིང་ཕྲ་བའི་རིགས་ལམ་ད་རྟེན་འབྲེལ་གྱི་གཏན་ཚིགས་ར་འདྲ་དེ་མོ་དེ་བལྟས་ཡིན་ད་རེད། ད་དེའི་རིགས་ལམ་དེ་ཐམས་རིགས་ལམ་དེ་ལ་བརྟེན་ནས་ཕྲ་མོའི་རིགས་ལམ་དེ་ལ་བརྟེན་ནས་ཡང་དག་པའི་ལྟ་བ་དབུ་མའི་ལྟ་བ་དེ་འདྲེན་པའི་གནད་ཐམས་ཅད་ལ་ཡང་དང་ཡང་དུ་སྦྱངས་ཡིན་ལེགས་པར་སྦྱངས་ཡིན་ད་རེད། ཞིག་ཐེ་ཚོམ་ཆོད་གི་ཅིག་དང་ད་གསུང་གོ་ནི་རེད། ད་ཅིག་བལྟས་རྒྱུ་དེ་དང་ང་ར་མི་ཤེས་གི་དུ་མ་ཡིན་ནི་རེད། ད་དགེ་རྒན་ན་འདྲི་དགོས་ས་གི་དགེ་རྒན་ན། རང་གི་ཉམས་ལེན་ཡེད་དགོས་ས་གི་ཉམས་ལེན། དཔེ་ཆ་ལྟ་དགོས་ས་གི་དཔེ་ཆ་ལྟ་ཡི་ད་ནི་ད་ཡི་དམ་གྱི་ལྷ་ལ་གསོལ་བ་འདེབས་པ། རང་གི་ཚོགས་གསོག་སྒྲིབ་སྦྱང་བྱེད་པ། དཔེ་གཟིགས་དཔེ་ཁྲིད་དཔེ་ལྟ་ཡེད་གོ་ནོ་དེ་མོ་དེར་ཀོ་ཚང་མ་སུམ་སྒྲིལ་ཡི་ད་རེད། ད་ཞིག་གི་ཅིག་དང་ཟིག་ཡི་ད་ནི་རྣམ་ཐར་གི་ནང་ན་མང་ང་ཡོད་ནོ་ད་རེད་ད། དེ་མོ་དེ་ཡིན་ན་དེའི་སྟབས་ཀྱིས་ད་དབུ་མའི་ལྟ་བ་དེའི་ཕྱོགས་ད་ཁོང་རིགས་མི་གཅིག་ན་ཟིག་ཡིན་ནི་རེད་ད། རྗེ་ཐམས་ཅད་མཁྱེན་པ། མི་གཅིག་ནས་དེ་མོ་ཟིག་ཡིན་ནི་རེད། ད་ཁོང་རིགས་ཀྱི་ལེགས་བཤད་སྙིང་པོ་མགོ་བོ་ར་འདྲ་དེ་མོ་ད་ན་དེ་ཡི་གསུང་གི་ཡོད་ད། གཞུང་ལུགས་མང་ཐོས་རིགས་པའི་ལམ་དུ་ཡང་། ངལ་བ་མང་བསྟེན་མངོན་པར་རྟོགས་པ་ཡི། ཡོན་ཏན་ཚོགས་ཀྱིས་མ་དམན་དུ་མས་ཀྱང་། འབད་ཀྱང་རྟོགས་པར་མ་གྱུར་གནས་དེ་ནི། འཇམ་མགོན་བླ་མའི་དྲིན་གྱིས་ལེགས་མཐོང་ནས། ཤིན་ཏུ་བརྩེ་བའི་བསམ་པས་བདག་གིས་དཔྱད། དམ་པའི་དེ་ཉིད་རྟོགས་པའི་རྣམ་དཔྱོད་ཀྱིས། སྨྲ་བ་ཟླ་མེད་འདོད་རྣམས་གུས་པས་ཉོན། ཟེར་ནས་དྲང་ངེས་ལེགས་བཤད་སྙིང་པོ་གི་མགོ་ན་གསུང་གོ་ནོ་དེ་རེད། ད་སྔ་ན་བོད་ཀྱི་མཁས་པ་ཟོ་རིགས་པ་གི་གཞུང་ལུགས་ར་འདྲ་མང་དུ་བལྟས་བཞག་གོ་ནོ། སྦྱངས་བཞག་གོ་ནོ། རིགས་པའི་ལམ་ར་འདྲ་དེ་མོ་དེ་ར་འདྲ་དཀའ་བ་མང་དུ་གནང་བཞག་ཡོད་ནོ་ཅང་ལོ། ཡོན་ཏན་གྱི་ཚོགས་ར་འདྲ་མི་དམན་པ་ཡ་མཚན་པ་ཡིན་ཟེར་གོ་ནོ། ལུང་རྟོགས་ཀྱི་ཡོན་ཏན་ར་འདྲ་ཞིག་ཡ་མཚན་པ་ཡོད་ནི་ཅང་པོ་དེ་མོ་ཟོ་རིགས་པ་གི་ར་འདྲ་ཞིག་ཞིབ་ཏུ་བཤད་ཞིབ་ཏུ་མ་ཤེས་པའམ་ཤེས་ཀྱང་འཆད་མ་ཤེས་པའི་ བསྟན་པའི་དེ་ཁོ་ན་ཉིད་སྟོང་པ་ཉིད་ཀྱི་དོན་དབུ་མའི་ལྟ་བ་གི་དོན་དེ་ད་ཁོང་རང་གི་ཞིག་གི་རྗེ་བཙུན་འཇམ་པའི་དབྱངས་ཀྱི་བཀའ་དྲིན་ལ་བརྟེན་ནས་ད་ཤེས་འདོད་ཡོད། དེའི་སྟབས་ཀྱིས། བསྟན་པའི་དེ་ཉིད་ཟེར། སངས་རྒྱས་ཀྱི་བསྟན་པའི་དེ་ཁོ་ན་ཉིད་དེ་གནས་ལུགས་མཐར་ཐུག་པ་ཤེས་འདོད་ནི་ཟུར་བཀའ་གི་ད་ཁོང་གི་ཉོན་ནར་འདྲ། ཁོང་གི་ད་བརྩེ་བའི་བསམ་པ་གི་བཤད་རྒྱུ་ཡིན་ཟེར་ནས་ད་གསུང་གོ་ག། དེ་མོ་ཡ་མཚན་པ་ཟིག་ལྟ་བའི་ཆ་ནས་མི་མཐུན་ནི་དེ་མོ་ཟིག་ནི་རེད། ཞིག་གི་ཡ་མཚན་པ་ཞིག་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་དོན་ཏག་ཏག་གི་སྟེང་ང་ཕྱིར་ར། ད་བབ་དོན་ནི་དེ་མོ་ཟིག་རེད། ད་ཁོང་རིག་གི་བསྟན་ས་བོ་རྒྱ་གར་འཕགས་པའི་ཡུལ་གི་དཔལ་མགོན་འཕགས་པ་ཀླུ་སྒྲུབ་ར་དཔལ་ལྡན་ཟླ་བ་གྲགས་པ། སློབ་དཔོན་སངས་རྒྱས་བསྐྱངས་དེ་ཚོ་ཕྱིར་ར་ཐོན། དེ་ཟུར་བཀའ་གི་ལྟ་བ་ད་ཞིག་གི་ཁོང་རིག་གི་གཙོ་བོ་ཡིན་ད་ནི་དེའི་ལྟ་བའི་སྟེང་ང་ཐར་བབ་དེ་ཡིན་ད་ནི་དེ་མོ་གི་ལྟ་བ་ཡ་མཚན་པ་ཟིག་ཡིན་ནི་རེད། ད་ལྟ་དགེ་ལུགས་པ་རང་གི་བཤད་ཚུལ་རེད་མ་གཏོགས་གཞན་པ་ཟིག་དེ་མོ་ཟེར་གི་ཡོད་མེད་ཆི་ཞིག་བསམ་ན་ད་ཡིན་ནི་མ་རེད། ད་ཡིན་ནི་མ་རེད། ད་དྲང་བདེན་ཟུར་བཀའ་གི་ངོ་མ་གི་གཟུར་གནས་གི་མཁས་པ་ཟུར་བཀའ་གི་ད་ཁས་ལེན་ནི། ཁས་ལེན་ནོ་དཔེ་ལེན་རྒྱུ་ན་རྙིང་མ་བ་ལྟ་ཡིན་རྒྱུ་ན་ཟབ་གསང་མ་ཏི་པཎ་ཆེན་གི་གསུང་ངོ་ཀ། འོ་ད་རེད། ཐུབ་དབང་ཞིང་དུ་ཁྱོད་ཉིད་ཁོ་ནས་ནི། ཐུབ་བསྟན་གསལ་བའི་འཕྲིན་ལས་འདི་ལྟ་ན། ཐུབ་པའི་རྒྱལ་ཚབ་བདག་གིས་ཅི་བྱ་ཞེས། མི་ཕམ་མགོན་དེས་ཕྲག་དོག་མི་མཛད་དམ་ཟེར་ནས་ཟབ་གསང་མ་ཏི་པཎ་ཆེན་ཚང་གི་ད་གསུང་གོ་ཀ། ཐུབ་པའི་ཞིང་འདི་ནས་ཁྱེད་ཀྱི་ད་ཐུབ་བསྟན་གསལ་བའི་འཕྲིན་ལས་འདི། ཐུབ་པའི་བསྟན་པ་འདི་གསལ་བར་བྱེད་པའི་འཕྲིན་ལས་འདི་མོ་ཟིག་བགྱིས་དོ་ནོ་འདི་བལྟས་ན། ཐུབ་པའི་རྒྱལ་ཚབ་རྗེ་བཙུན་བྱམས་པ་མགོན་པོ་གི་ད་ངས་ཅང་ལས་རྒྱུ་མེད་གི། ངའི་བྱ་བ་ན་འགྲོ་རུ་ཀ་ཚང་མ་ཁྱེད་ལས་བཏང་ཟིག་མོ་དེ་བསམ་ཡི་ད་རེད། ཕྲག་དོག་མི་ཡི་ག་ཟིག་ད་རེད། དེ་རབ་རྟོག་གི་ཉམས་ཀྱིས་གསུང་གོ་ཀ། འདི་རེད། ད་རུང་དེའི་མན་ཆད་ན་ཁོང་རིག་གི་ཟབ་གསང་མ་ཏི་པཎ་ཆེན་ཚང་གི་གསུང་གོ་ནོ་དེ་རེད། ཀླུ་སྒྲུབ་ཡབ་སྲས་ཞིང་གཞན་གཤེགས་པ་ན། དབུ་མའི་ལྟ་བ་སྟོན། དབུ་མའི་ལམ་འདི་སྟོན་པ་གཞན་མེད་ཀྱི། སྒྲོ་སྐུར་བྲག་རིའི་ཕུང་པོ་གཞོམ་སླད་དུ། མགོན་ཁྱོད་རྡོ་རྗེའི་མེ་ཆར་ལྟ་བུར་གྱུར་ཟེར་ད་རེད་གསུང་གོ་ནོ། དབུ་མའི་ལྟ་བ་ཕྱིན་ཅི་མ་ལོག་པར་སྟོན་པ་ཁྱེད་ཀྱི་ནང་ན་མེད་གི་ད་གསུང་དང་ནི་རེད་ད། དེ་མོ་རེད་ད། ཀླུ་སྒྲུབ་ཡབ་སྲས་ད། ཀླུ་སྒྲུབ་ཡབ་སྲས་དཔལ་ལྡན་ཟླ་བ་གྲགས་པ་སློབ་དཔོན་སངས་རྒྱས་བསྐྱངས་དང་བཅས་པ་འདི་མོ་གི་དབུ་མ་བའི་གཞུང་འདིར་ཀ། དབུ་མ་བའི་སློབ་དཔོན་འདིར་ཀ་ད་ཞིང་གཞན་ན་ཕེབས་སོང་དུས་ད་སོ། ཞིང་ང་ཕེབས་སོང་དུས་ད་སོ་ད། དབུ་མའི་ལམ་འདི་ཡང་དག་པ་སྟོན་ཐུབ་ནི་ཟིག་ད་མེད་གི་ཟིག་ད་རེད་ད། སྒྲོ་འདོགས་རེད་ད་སྐུར་འདེབས་གི་མཐའ་ད་བྲག་ཅ་གི་ཟིག་ཟིག་གོ་ནི། དེ་ཡོངས་སུ་རྫོགས་པ་མར་གཞོམ་གཅིག་གི་ད་རྡོ་རྗེའི་མེ་ལྕེ་ལྟ་བུ་ཐོག་མདའ་ལྟ་བུ་ད་ཁྱེད་ཀྱི་ཡིན་ནི་རེད་ད་ཟེར་གོ་ནི་རེད། དེའི་སྟབས་ཀྱིས་ད་དབུ་མའི་ལྟ་བ་དེ་མོ་ཟིག་བ་གཞན་པ་མ་བྱུང་ནོ་ད་གསུང་གོ་ནི་རེད། དགེ་ལུགས་པ་རང་གི་རང་གི་བསྟོད་པ་ཡི་གོ་ནི་དེ་མོ་ཟིག་མ་རེད། རྗེ་ཐམས་ཅད་མཁྱེན་པ་གཞན་པ་གི་ད་འུ་ཟོ་གྲུབ་མཐའ་བོད་གི་མཁས་པ་ཡིན་ད་རེད། གྲུབ་མཐའ་གཞན་པ་གི་ནང་ནས་གཟུར་གནས་གི་མཁས་པ་ཟུར་པ་གི་ད་གསུང་གོ་ནི། ད་འབྲུག་པ་པདྨ་དཀར་པོ་ལྟ་བུ་ཡིན་གྱི་ན། འགྲན་ཟླ་ཀུན་བྲལ་རྗེ་བཙུན་ཙོང་ཁ་པར། འགྲན་ཟླར་གྱུར་པའི་མཁས་རློམ་མང་ན་ཡང་། འགྲན་ཟླ་བྲལ་བ་ཁྱོད་ཉིད་གཅིག་པུ་ཞེས། འགྲན་ཟླར་མི་བྱེད་པདྨ་དཀར་པོས་བསྟོད་ཟེར་ནས་ད་གསུང་གོ་ཀ། ད་གཞུང་གི་འགྲན་ཟླ་ཀུན་བྲལ་རྗེ་བཙུན་ཙོང་ཁ་པ་ཁྱེད་ལ་འགྲན་ཟླ་ཡེད་རྒྱུ་ཟེར་གོ་ནི་མཁས་རློམ་རང་གི་མཁས་པ་ཡིན་བསམ་དོན་ནི་དེ་མོ་མང་ང་ཟིག་ཡོད་གི་རེད་ད། ཡིན་ན་རེད་ད། འགྲན་ཟླ་དང་བྲལ་བ་ད་ཁྱེད་ཀྱི་ཁེར་བོ་རེད་ཟེར་ནས་འབྲུག་པ་པདྨ་དཀར་པོ་ངས་འགྲན་ཟླ་ཡེད་རྒྱུ་མིན། ཁྱེད་ཀྱི་བསྟོད་པ་ཡེད་རྒྱུ་ཡིན་ད་གསུངས་ནི་རེད། དེའི་སྟབས་ཀྱིས་ལྟ་བའི་ཆ་ནས་བཤད་ན་རེད། ལྟ་བ་ཡ་མཚན་པ་ཡིན་ནོ་དེ་གཞུང་གི་གཟུར་གནས་གི་མཁས་པ་ཟིག་ཁས་ལེན་གྱི་དེ་མོ་ཟེར་ནི། འོ་ད་ལྟ་བའི་ཆ་ནས་དེ་མོ་གི་ཡ་མཚན་པ་ཡིན། དེའི་སྟབས་ཀྱིས་དབུ་མའི་གཞུང་ལ་སྦྱངས་ཡོད་ད་རེད། དེ་མོ་དེ་ཡིན་ནི་ད་དེ་མོ་གི་ཡ་མཚན་པ་ཡིན་སོང་། ད་ལ་ལ་གི་དེ་མོ་ཟེར་ནི་ཡོད་ནི། དེ་ཡིན་ཙང་རྗེ་ཐམས་ཅད་མཁྱེན་པའི་དབུ་མའི་གཞུང་ང་དེ་མོ་ཞིག་གི་གཞུང་དང་ཟེར། མདོ་ད་དཔེ་ལེན་རྒྱུ་ན་དབུ་ཚད་ཕར་ཕྱིན་ལྟ་བུ། དེ་མོ་དེར་ཀ་དབུ་མ་ཚད་མ་ཕར་ཕྱིན་གི་སྐོར་འདི་མོ་དེར་ཀ་བྱས་རྗེས་ར་ཡོད་གི། ཁོང་རིག་མཁས་རྒྱུ་ར་མཁས་གི་རེད། ད་སྔགས་ཀྱི་གཞུང་བ་ད་ཙི་གེ་ཟིག་མི་མཁས་ནི་ཡིན་ན། སྔགས་ད་ད་ར་མ་སྦྱངས་ནི་ཡིན་ན་ཟིག་ད་སོ། རྗེ་ཐམས་ཅད་མཁྱེན་པའི་སྔགས་སྦྱངས་ནི་ཡིན་ད་གསུང་གོ་ནི། ཁོང་རིག་གི་སྔགས་སྦྱངས་ཚུལ་ད་སོ། འདི་ན་རྫོགས་སངས་རྒྱས་སུ་བགྲོད་པ་ལ། རྡོ་རྗེའི་ཐེག་དང་ཕར་ཕྱིན་ཐེག་པ་གཉིས། ཕར་ཕྱིན། འདི་ན་རྫོགས་སངས་རྒྱས་སུ་བགྲོད་པ་ལ། ཟབ་མོ་རྡོ་རྗེའི་ཐེག་དང་ཕར་ཕྱིན་ཐེག་རྣམ་པ་གཉིས་ཡོད། གསང་སྔགས་ཕར་ཕྱིན་ལས་ཤིན་ཏུ་ཁྱད་པར་འཕགས་པ་ཡིན་ནོ་ཞེས། ཉི་མ་ཟླ་བ་ལྟ་བུར་ཀུན་ཏུ་གྲགས། ཚིག་དེ་བདེན་པའི་ཚིག་ཏུ་འདོད་བཞིན་དུ། ཟབ་མོའི་ཐེག་དེ་ཇི་ལྟ་བུ་ཞིག་ཅེས། འཚོལ་བར་མི་བྱེད་མཁས་པའི་ཁུར་འཛིན་པ། དེ་འདྲ་དེ་ཡང་ཤེས་རབ་ཅན་ཡིན་ན། དེ་ལས་གཞན་པའི་དབང་པོ་རྟུལ་པོ་གང་། ཤིན་ཏུ་ཕྲ་དཀའ་གོང་ན་མེད་པའི་ལམ། འདི་འདྲ་ཡལ་བར་འདོར་བ་ཀྱེ་མ་མཚར་ཟེར་ད་རེད་ད་གསུང་གོ་ཀ། ཁོང་རིག་གི། ཁོང་རིག་གི་གསུང་ནི་རེད་ད། ཁོང་རིག་གི་དེ་ཡིན་ནི་ཡིན་ད་གསུང་། འདི་ན་རྫོགས་སངས་རྒྱས་སུ་ནི་ཨ་ཆོ་སོ་སྐྱེས་ཀྱི་ལམ་འདི་ནས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་བྱེད་ཀྱི་ལམ། ད་ཆི་ཟིག་རེད་ཟེར་ན། ལམ་དུ་ཐོབ་བྱེད་ལ་འགྱོ་ཚུལ་ན་འགྲོ་ལམ་གཉིས་ཡོད་གི། ཟབ་མོ་རྡོ་རྗེའི་ཐེག་པ་རེད། གསང་སྔགས་རྡོ་རྗེའི་ཐེག་པ་རེད། རྒྱུ་ཕར་ཕྱིན་ཐེག་པ་གཉིས་ཡོད་གི། འབྲས་བུ་རྡོ་རྗེའི་ཐེག་པ་རེད། རྒྱུ་ཕར་ཕྱིན་ཐེག་པ་གཉིས་རྣམ་པ་གཉིས་ཡོད་གི། དེའི་ནང་ནས་རྒྱུ་ཐབས་ཀྱི་སྒོ་ནས། ད་དུས་ཡུན་ཐུང་ཐུང་ཟིག་གི་ནང་རྒྱུ་ཐབས་ཀྱི་སྒོ་ནས་ད་དེ་སངས་རྒྱས་ཀྱི་གོ་འཕང་ཐོབ་ཚུལ་དེ། གསང་སྔགས་དེ་ཕར་ཕྱིན་ཐེག་པ་ལས་ཤིན་ཏུ་ཁྱད་པར་འཕགས་པ། ཤིན་ཏུ་ཁྱད་པར་དུ་འཕགས་པ་ཟིག་རེད་ཟེར། ད་ནི་དེ་ཐུན་མོང་མ་ཡིན་པའི་ཐབས་མང་བོ་ཞིག་མྱུར་དུ་སངས་རྒྱ་ཞིག་གི་ཐབས་མང་བོ་ཡོད་གི་ཟེར། ད་ནི་དེ་མོ་ཡིན་ནི་བཤད་གོ་ནོ། ད་ཉི་མ་ཟླ་བ་ལྟ་བུར་ཀུན་ཏུ་གྲགས། རྒྱ་གར་གྱི་དེ་མོ་ད་ན་ཉི་མ་ཟླ་བ་ལྟ་བུར་གྲགས་ཡོད་གི་ཟེར། ཐམས་ཅད་ལ་གྲགས་ཡོད་ནི་ཟིག་རེད་ཟེར། ཚིག་དེ་བདེན་པའི་ཚིག་ཏུ་འདོད་བཞིན་དུ་ཚིག་དེ་བདེན་པ་རེད་ཟེར་ད་ནི་དེ་ཡིས་བཤད་གོ་ན་རེད་དྲ། ཡིན་ན་རེད་དྲ། ཟབ་མོའི་ཐེག་དེ་ཇི་ལྟ་བ་ཞིག་ཅེས་ཟེར། ཟབ་མོ་རྡོ་རྗེའི་ཐེག་པ་དེ་ཆི་མོ་ཟིག་ཡིན་ནི་ན་བཤད་པ་མི་བཏང་ནོ་དེ་སྦྱང་བ་མི་ཡིན་ནོ་དེ་རེད་དྲ། མཁས་པ་ཡིན་ན་ད། ད་དེ་ལས་གཞན་པའི་ཤེས་རབ་ཅན། དེ་ལས་གཞན་པའི་དབང་པོ་རྟུལ་བོ་དེ་གོ་ད་གང་ཟིག་ཡིན་ནི་རེད་ཟེར། འོ་ད་དེའི་སྟབས་ཀྱིས་ད་ཤིན་ཏུ་འཕྲད་དཀའ་བ། ད་གསང་སྔགས་ཀྱི་ལམ་འདི་གསང་སྔགས་རྡོ་རྗེའི་ཐེག་པ་ཡིན་གྱི་ན་སྔགས་ལྟ་བུ་ཡིན་གྱི་ན་རང་ཅག་གི་ཤིན་ཏུ་འཕྲད་དཀའ་བ། ཡ་མཚན་གྱི་ཐུགས་རྒྱུད་དཀའ་ནི། དེ་ཐུགས་རྒྱུད་དཀའ་ནི་དེ་མོ་ཟིག་རེད། ཤིན་ཏུ་འཕྲད་དཀའ། གོང་ན་མེད་པའི་ལམ། སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ལ་དེ་ལས་གོང་ན་མེད་པའི་དེ་མོ་གི་ལམ་ཟིག་རེད་ཟེར། དེ་ནི་གོང་ན་མེད་པའི་དེ་མོ་གི་ལམ་ཟིག་རེད། འདི་འདྲ་ཡལ་བར་འདོར་བ་ཀྱེ་མ་མཚར། འདི་མོ་གི་ལམ་ཟབ་མོ་ཟིག་ཡ་མཚན་པ་ཟིག་ཡོད་ནོ། འདི་རིང་འདིར་བཀའ་མི་སྦྱང་བ་སྤྱིར་བཏང་ནོ་འདི་ད་ཨ་ཀྱེ་མ་ཟིག་ད་རེ་ཁོང་རིག་གི་མྱ་ངན་ཡིན་ད་ནི་དག་ཞིག་ང་མཚར་གི་ཟིག་ད་རེ་ཐོང་། ད་ཁོང་རིག་གི་དེ་མོ་གསུང་གོ་ནོ་ཟིག་མི་སྦྱང་ནི་ཁོང་རིག་གི་ད་སྦྱང་ནི་ཡིན་ཟིག་དེ་ཉིད་ཕྱིར་ན་རྒྱལ་བའི་ཐེག་པ་མཆོག་སངས་རྒྱས་ལས་ཀྱང་དཀོན་པའི་རྡོ་རྗེའི་ཐེག་དངོས་གྲུབ་གཉིས་ཀྱི་གཏེར་གྱུར་ཟབ་མོ་དེར། ཞུགས་ནས་འབད་པ་མང་པོས་རིང་དུ་སྦྱངས་ཟེར་ད་རེ་ད་གསུང་གོ་ནོ། སངས་རྒྱས་ལས་ཀྱང་དཀོན་པའི་རྡོ་རྗེའི་ཐེག་པ་ལ་སྦྱང་ནི་ཡིན་ད་གསུང་གོ་ནོ། སངས་རྒྱས་ལས་ཀྱང་དཀོན་པ་དེ་ཆི་ཟིག་རེད་ཟེར་ན། སྐལ་བཟང་གི་སྐལ་བ་འདི་སྐལ་བ་བཟང་བོ་ཡིན། སངས་རྒྱས་སྟོང་འབྱུང་རྒྱུ་ཟེར། སངས་རྒྱས་སྟོང་འབྱུང་ནོ་སྟབས་ཀྱིས་སྐལ་བ་བཟང་བོ་རེད་ཟེར་གོ། སངས་རྒྱས་སྟོང་ཡོད་ན་རེད་དྲ། དེའི་ནང་ནས་སངས་རྒྱས་ཐམས་ཅད་ཀྱི་ཐུན་མོང་གི་དབང་དུ་བྱས་ན་ཐུན་མོང་སྣང་ཚུལ་ལ་གསང་སྔགས་གསུང་ནི་མི་གསུང་ནི། གསང་སྔགས་ཀྱི་བསྟན་པ་ཡོད་ནི་མེད་ནི་མང་ང་ཟིག་ཡོད་ནི་རེད། དཔེ་ལེན་རྒྱུ་ན་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་འདིའི་སྐབས་བ་གསང་སྔགས་ཀྱི་བསྟན་པ་འདི་ཡོད་ནི་རེད། རྣམ་འདྲེན་11པ་རྒྱལ་བ་སེང་གེ་ང་རོ། རྗེ་ཐམས་ཅད་མཁྱེན་པ་རྣམ་འདྲེན་11པ་རྒྱལ་བ་སེང་གེ་ང་རོ་རྣམ་པར་སངས་རྒྱས་དུས་ད་སོ་དེ་གསང་སྔགས་ཀྱི་བསྟན་པ་ཡོད་ནི་རེད། དེ་ནས་999པ་སངས་རྒྱས་མེད་པ་གི་སྐབས་བ་གསང་སྔགས་ཀྱི་བསྟན་པ་ཡོད་ནི་རེད་མ་གཏོགས། ད་ཚང་མ་གི་སངས་རྒྱས་གཞན་པ་ཟུར་པ་གི་ཐུན་མོང་སྣང་ཚུལ་ལ་གསང་སྔགས་ཀྱི་ཆོས་འདི་མི་བཤད་ནི་རེད་ཟེར། དེ་སྟོན་ཡུལ་གྱི་གདུལ་བྱ་མེད་སོང་ནི་རེད་ད། དེའི་སྟབས་ཀྱིས་ད་འདི་མོ་གི་ཤིན་ཏུ་སངས་རྒྱས་ལས་ཀྱང་དཀོན་པའི་རྡོ་རྗེ། སངས་རྒྱས་འཇིག་རྟེན་དུ་བྱོན་ན་ར་འདྲ། གསང་སྔགས་འདི་གསུང་བའི་ངེས་པ་ཐུན་མོང་སྣང་ཚུལ་ལ་གསུང་བའི་ངེས་པ་མེད་གི་མོ། སངས་རྒྱས་ལས་ཀྱང་དཀོན་པའི་རྡོ་རྗེའི་ཐེག་འདི་ད་ཁོང་རིག་གི་སྦྱང་ནི་ཡིན་ད་ཟེར། སྦྱང་ཚུལ་བཞིན་ད་དངོས་གྲུབ་གཉིས་ཀྱི་གཏེར་གྱུར། མཆོག་གི་དངོས་གྲུབ་འདྲ་ཐུན་མོང་གི་དངོས་གྲུབ་གཉིས་ཀྱི་གཏེར་དུ་གྱུར་པ་ཟབ་མོ་གཞུང་འདི་ཞིག་ཡིན་ད་ནི་འབད་པ་མང་པོ་ལོ་གཅིག་དང་ཟླ་བ་གཅིག་དེ་མོ་མ་ཡིན། ཡང་དང་ཡང་དུ་ཡུན་རིང་བོའི་བར་དུ་འདྲིས་གི་བཅུག་ནི་ཡིན་ད་གསུང་གོ་ནོ། སྦྱང་ཚུལ་རེ་འདྲ། ད་གསང་སྔགས་རྡོ་རྗེའི་ཐེག་པ་ལྟ་བུ་ཡིན་གྱི་ན་རེ་འདྲ། དེ་མང་གི་མོ་ད། གསང་སྔགས་རྡོ་རྗེའི་ཐེག་པ་ལྟ་བུ་ཡིན་གྱི་ན་མང་ག་ད། རྒྱུད་སྡེ་བཞི་ཡོད་གི་མོ། ད་འདི་བྱ་རྒྱུད་ཟེར་གོ་ནོ། སྤྱོད་རྒྱུད་ཟེར་གོ་ནོ། རྣལ་འབྱོར་རྒྱུད་ཟེར་གོ་ནོ། རྣལ་འབྱོར་བླ་ན་མེད་པའི་རྒྱུད་ཟེར་གོ་ནོ་དེ་མོ་གི། དེའི་ནང་ནས་མཆོག་ཏུ་གྱུར་པ་རྣལ་འབྱོར་བླ་ན་མེད་པའི་རྒྱུད་དེ་མོ། རྣལ་འབྱོར་བླ་ན་མེད་པའི་རྒྱུད་དེ་མཆོག་ཏུ་གྱུར་པ་ཡིན་ད་ཟེར་གོ་ནོ། དེ་ཁོང་རིག་གི་ད་གསུང་གོ་ག་ད། རྒྱུད་སྡེ་འོག་མ་གསུམ་གྱི་ལམ་གྱི་ཚུལ་མི་ཤེས་ཏེ། རྒྱུད་སྡེ་འོག་མ་གསུམ་གྱི་ལམ་གྱི་ཚུལ་མི་ཤེས་ཏེ་རྣལ་འབྱོར་བླ་མེད་རྒྱུད། རྒྱུད་སྡེ་ཀུན་གྱི་མཆོག་ཏུ་ཐག་བཅད་ཀྱང་། དམ་བཅའ་ཙམ་དུ་ཟད་པར་ལེགས་མཐོང་ནས། གསང་བ་སྤྱི་རྒྱུད་ལེགས་པར་གྲུབ་པ་དང་། དཔུང་བཟང་གོས་ཀྱི་བསམ་གཏན་ཕྱི་མ་དང་། ད་ཟེར་གོ་ནོ་ད་དེ་ཁོང་རིག་གི་ད་སོང་། ད་རྒྱུད་སྡེ་འོག་མ་གསུམ་གྱི་ལམ་གྱི་བགྲོད་ཚུལ་དེ་མ་ཤེས་ན་མི་ཤེས་ནོ་དེས། ད་རྣལ་འབྱོར་བླ་ན་མེད་པའི་རྒྱུད་དེ་རྒྱུད་སྡེ་ཐམས་ཅད་ཀྱི་མཆོག་ཏུ་གྱུར་པ་ཟིག་རེད་ཟིག་ད་ནི་ཐག་བཅད་ན་ར་འདྲ། ད་དེ་མོ་ཟིག་རེད་ཟིག་ནས་རང་དམ་བཅས་བཏང་ནོ་མ་གཏོགས་སྒྲུབ་བྱེད་ར་འདྲ་དེ་མོ་དེ་ཅང་ངོ་མ་དེ་ཡིན་ཚུལ་གྱི་རྒྱུ་མཚན་ཤེས་ནི་མ་རེད། དེའི་སྟབས་ཀྱིས་ད་ཡིན་ཚུལ་གྱི་རྒྱུ་མཚན་རྒྱུད་སྡེ་འོག་མ་གི་བྱ་ཚུལ་ཆི་མོ་ཟིག་ན། དེའི་ནང་ནས་ལེན་རྒྱུ་ཆི་ཟིག་ཡོད་ན། དེ་ལ་བལྟས་ན་རྒྱུད་སྡེ་གོང་མ་ད་དེ་ཟུར་བཀའ་གི་བྱ་ཚུལ་ཆི་ཡ་མཚན་པ་ཆི་ཟིག་ཡོད་ན། དེ་མོ་དེ་ཤེས་རྒྱུའི་ཆེད་དུ་ད་ཁོང་རིག་གི་ད་ཞིག་གི་རྒྱུད་སྡེ་གི་གཞུང་འདི་མོ་འདི་བསམ་གཏན་གོས་ཀྱི་དཔུང་བཟང་ཕྱི་མ་དང་། དེ་བྱ་རྒྱུད་རིགས་གསུམ་སྤྱི་དང་བྱེ་བྲག་རྒྱུད་སྡེ་ཀུན་ལ་ཞིབ་ཏུ་སྦྱང་བར་བགྱི། རྒྱུད་སྡེ་ཐམས་ཅད་ལ་ཡུན་རིང་བོའི་བར་དུ་ཞིབ་ཏུ་སྦྱངས་ནི་ཡིན་ད་གསུང་གོ་ནི་རེད། དེ་མོ་ཡིན་ནས་ཀྱང་དེའི་སྟབས་ཀྱིས་ད་གསང་སྔགས་རྡོ་རྗེའི་ཐེག་པ་ལ་མཁས་ནི་དེ་མོ་རེད། དེའི་སྟབས་ཀྱིས་ད་མདོ་ཡིན་ན་སྔགས་ཡིན་ན་དབུ་མ་ཡིན་ན་ཚད་མ་ཡིན་ན་ལྟ་བ་ཡིན་ན་སྤྱོད་པ་ཡིན་ན་གང་གི་ཡིན་ན་ར་འདྲ། རྗེ་ཐམས་ཅད་མཁྱེན་པ་འདི་ཡ་མཚན་པ་ཟིག་ཡིན་ནི་རེད། ད་ལ་ལ་གིས་རྗེ་ཐམས་ཅད་མཁྱེན་པ་གི་སྤྱོད་པ་ཡག་ནི་རེད། ཞིག་གི་རྗེ་ཐམས་ཅད་མཁྱེན་པ་འཇིག་རྟེན་དུ་ཕེབས་དུས་ད་སོ་ད་ཆོས་ར་འདྲ་དེ་མོ་དེ་ལྟར་ཟིག་སྐྱ་ན་འགྲོ་མ་དག་ན་དེ་མོ་དེ་ར་འདྲ་ཡོང་ཡི་ད་རེ། རྒྱ་གར་གི་པཎ་གྲུབ་ཡིན་ཟེར་གོ་ན་འདྲ་དེ་མོ་དེ་ར་བཀའ་གི་མགོ་གཡོག་ཡི་ད་རེ། གྲྭ་བ་ཡིན་ན་ར་གཟན་ཤུབས་གོན་འདོད་ན་ར་འདྲ། སྡོམ་པ་ཚུལ་བཞིན་དུ་མི་སྲུང་ན་ར་འདྲ། ད་དེ་མོ་དེ་ཡིན་ནོ་སྟབས་ཀྱིས་འདུལ་བའི་བསྟན་པ་འདི་ཉམས་འདོད་ནི་དེ་མོ་ཟིག་ཡིན་ནོ་སྟབས་ཀྱིས་ད་རྗེ་ཐམས་ཅད་མཁྱེན་པ་གིས་འདུལ་བ་རྣམ་པར་དག་པ་ཟིག་དཔེ་བཏང་ཡོད་ད་རེ། ད་གྲྭ་བ་དེ་གྲྭ་བ་ཞིག་གི་ཡག་པ་ཟིག་ཡོང་གི་ཅིག་དང་། དེའི་སྟབས་ཀྱིས་སྤྱོད་པའི་ཆ་ནས་རྗེ་ཐམས་ཅད་མཁྱེན་པ་བྱས་རྗེས་ཆེ་ནི་རེད་དྲ། ལྟ་བའི་ཆ་ནས་ད་ལྟ་བ་ཡང་དག་པ་ཟིག་ད་ར་ཡོད་ནི་མ་རེད་ཟེར་གོ་ནི་འདྲ། དེ་མོ་དེ་རེད་དྲ། བཤད་མྱོང་ནི་རེད་དྲ། ད་ལྟ་བ་ཡང་དག་པ་ཡོད་ནོ་ཐམ་གི་ཆུ་བཤད་ཚུལ་དེ་རེད། ད་བཤད་སྟངས་ནོ་དེ་རེད། ད་ལ་ལ་གི་ལྟ་བ་ཡོད་ན་རེད་དྲ། སྒོམ་པ་རྣམ་པར་དག་པ་ཡོད་ནི་མ་རེད་ཟེར་གོ་ནོ། ད་དེ་མོ་དེར་ཀ་ཚང་མ་ད་རེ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 ་བཞིན་དུ་ཁྱོད་ཁེ་རེ་འདི་ནས་བཤད་མི་དགོས་གི། དེ་མོ་ཡོད་ན་དྲ། དེ་མོ་དེར་ཀ་ཚང་མ་མིན་ནོ། ལྟ་སྒོམ་སྤྱོད་གསུམ་གང་གི་དབང་དུ་བྱས་ན་རེད་དྲ། འགྲན་ཟླ་དང་བྲལ་བ་ཡིན་ནོ། དེ་མོ་ཟིག་རེད་ཟིག་ད་ནི་ད་རྣམ་ཐར་ལོ་རྒྱུས་རེད་དྲ། དེ་མོ་དེར་ཀ་མང་ང་བལྟས་ན་ཤེས་ནི་རེད། དེ་མོ་རེད། ད་གི་ད་ རྗེ་ཐམས་ཅད་མཁྱེན་པ་དེའི་སྟབས་ཀྱིས་རྗེ་ཐམས་ཅད་མཁྱེན་པ་ཕེབས་དུས་ད་སོ་བོད་ཀྱི་ཡུལ་འདི་ན་ད་ལྟ་བ་རི་དྲ་རྣམ་པར་མ་དག་པ། སྤྱོད་པ་རྣམ་པར་མ་དག་པ། ད་སྒོམ་པ་རྣམ་པར་མ་དག་པ་དེ་མོ་མང་བོ་ཡོད་ནོ་ད་བཅོས་བསྒྱུར་འདྲ་འགྲོ་ཡི་ད་ནི་དེར་ཀ་ཚང་མ་ཡང་དག་པ་གི་བཏང་བཏང་ནོ་སྟབས་ཀྱིས་རྗེ་ཐམས་ཅད་མཁྱེན་པའི་མཚན་ན་ད་ཆོས་ལུགས་བཅོས་བསྒྱུར་བ་ཆེན་པོ་ཟེར་ད་ནི། དེ་མོ་ཟེར་ནི་རེད་ཟེར་ད་ནི། རྒྱ་སྐད་ཀི་རི་དྲ་དེ་ཡི་བཤད་གོ་ནོ། བོད་ཀྱི་མཁས་པ་ཟོ་རིག་པ་གི་ནང་ན་རི་དྲ་དེ་མོ་ཟེར་ནི་དེ་རེད་ཟེར་ནི་བཤད་གོ་ནོ། ང་ཧོན་ད་དེ་འཐད་པ་ཅང་དེ་ར་མེད་གི། དེ་དེ་མོ་ཟེར་ན་མི་ཆོག་གི་ཧོན་ད་ཡོད་ཀྱི་མ་རེད། དྲང་མོ་བཤད་ན་རྗེ་ཐམས་ཅད་མཁྱེན་པའི་ཅིག་བསྟན་པ་དེ་བཅོས་བསྒྱུར་ཆོས་ལུགས་དེ་བཅོས་བསྒྱུར་ཡེ་ནས་ཅིག་ཟིག་བཏང་ན་མ་རེད། ཆོས་ལུགས་དེ་ལྟ་བ་དེ་སངས་རྒྱས་ཀྱི་བསྟན་སངས་རྒྱས་ཀྱི་དགོངས་དོན་དེའི་སྟེང་ཕྱིར་ར་ཧབ་བཏང་ནི་ར་མ་གཏོགས་དེའི་སྟེང་ཕྱིར་ར་འཇོག་གི་ཅིག་བཏང་ནི་ར་མ་གཏོགས་སངས་རྒྱས་ཀྱི་དགོངས་དོན་མཐར་ཐུག་གི་དེའི་སྟེང་ཕྱིར་ར་བསྐོར་འདྲ་འགྲོ་བཏང་ནི་རེད་མ་གཏོགས། ད་ཧ་ར་བཅོས་བསྒྱུར་ཡེ་ནས་གཞན་ཟིག་ཧ་ར་ཅིག་བཤད་ལས་བ་སོང་ནས་དེ་མོ་ཟིག་མ་རེད། དེའི་སྟབས་ཀྱིས་ད་རྗེ་ཐམས་ཅད་མཁྱེན་པ་ཕེབས་དུས་ད་སོ་ཁོང་རིག་གི་ད་བོད་ཀྱི་ཡུལ་དུ་ན་གྲུབ་མཐའ་ཡོད་ནོ། ད་ས་སྐྱ་བ་ཡིན་ན་རྙིང་མ་བ་ཡིན་ན་བཀའ་བརྒྱུད་པ་ཡིན་ན་ད་ཇོ་ནང་བ་ཡིན་ན་ད་ཀརྨ་བ་ཡིན་ན་ད་གང་དང་གང་ཡིན་ན་ར་དེ་མོ་གི་དེའི་སྐབས་ན་བོད་ཀྱི་མཁས་པ་ཟུར་པ་ཚང་མ་ཁོང་གི་ཚད་ལྡན་དེ་རིགས་དེ་རིགས་པ་ཚང་མ་ཁོང་གཏུག་ཡིན་ད་རེད། དེ་རིགས་པ་གི་གྲུབ་མཐའ་ཡིན་ན་མཁས་པ་དང་དེ་ཟུར་པ་གི་ཐུགས་ཀྱི་ཉིང་བཅུད་ར་གྲུབ་མཐའ་དེའི་ཉིང་བཅུད་རིགས་པ་ཚང་མ་སུ་ར་དེ་ཡིན་ད་རེད། ཁོང་རིག་གི་འདི་གྲུབ་མཐའ་འདི་དཔེ་རེ་འཇལ་ན་ཁོང་རིག་གི་དགོངས་དོན་དེ་རྒྱ་མཚོ་ལྟ་བུ་ཡིན་གྱི་ན་གཞན་པ་ཟུར་པ་གི་ཆུ་ཀླུང་དེ་རིགས་པ་ཚང་མ་གཅིག་ཏུ་འདུས་ས་གི་གཞི་འདྲ་ར་ཟིག་གི་ལོག་དོ་ནོ་མ་གཏོགས་དེ་རིགས་པ་ཚང་མ་ཧ་ར་དོར་བཏང་ཡིན་ད་རེད། གཞན་པ་ཟིག་ལ་ཡིན་ན་དེ་མོ་ཟིག་མ་རེད་བྱུང་གི། དེ་རེད། དེའི་སྟབས་ཀྱིས་ད་གྲུབ་མཐའ་གང་དང་གང་ཡིན་ན་ར་ད་དགེ་ལུགས་ཀྱི་བསྟན་པ་འདིའི་ནང་ན་རྗེ་དང་དགེ་ལུགས་པ་ཟེར་ན་ད་རྗེ་ཨ་ཅོ་དེ་རིང་ད་རྗེ་རིན་པོ་ཆེ་གི་རྣམ་ཐར་འདི་བཤད་གོ་ནོ། རྗེ་རིན་པོ་ཆེ་རྗེས་དྲན་ཡེད་གོ་ནོ། དེའི་སྟབས་ཀྱིས་ལ་ལ་ཟིག་གིས་ད་རང་གི་ཡ་མཚན་ཟིག་ཡིན་ཁ་བོ་ཡིས་ད་རེད། ད་དགེ་ལུགས་ཀྱི་བསྟན་པ་འདི་ད་མི་མཐུན་ཁ་འདྲ་བཤད་ན་ད་ཡིན་ནི་མ་རེད། དེ་གཞན་པ་རིགས་པ་གི་བསྟན་པ་གི་ཉིང་བཅུད་དེ་རིགས་པ་ཚང་མ་རེད། མཁས་པ་ཟུར་པ་གི་ཐུགས་ཀྱི་བཅུད་དེ་རིགས་པ་ཚང་མ་སུ་ར་བསྡུས་བཞག་ནས་རྒྱ་མཚོའི་ནང་ང་ཆུ་ཀླུང་རིགས་པ་འདུས་པ་བཞིན་དུ་དེ་མོ་ཟུར་པ་གི་བཤད་ཚུལ་དྲ་ཚང་མ་འདུས་དོ་ནས་དེ་མོ་ཟིག་རེད་མ། དེ་ལས་གཞན་པ་གཏན་ནས་མི་མཐུན་ནི་དེ་མོ་ཟིག་ནི་མ་རེད། དེ་ད་ཧ་ར་དེ་ལས་སོང་ཡོད་ད་ནི་ད་གང་རེད་ཟེར་ན་སངས་རྒྱས་ཀྱི་དགོངས་དོན་གི་སྟེང་ཕྱིར་ར་འབབ་གི་ཅིག་དང་སངས་རྒྱས་ཀྱི་དགོངས་དོན་མདོ་རྒྱུད་ད་ཁོང་རིག་གི་སྔགས་རི་དྲ་དེ་མོ་དེ་རིགས་པ་གང་གསུངས་ན་རི་དྲ་གཙོ་བོ་རྒྱུད་ལ་ཕྱིར་ར་མཐུན་མི་མཐུན་དེ་ལྟ་གོ། རྒྱུད་འགྲེལ་བ་བོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཁོང་རིག་གི་བཀའ་ད་ཞིག་གི་བཀའ་མདོར་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ལུང་བསྟན་བཞག་གོ་ནོ་དེ་ཟུར་པ་གི་ཚད་ལྡན་གྱི་གཞུང་དེ་མོ་དེ་རིགས་པ་ཕྱིར་ར་བསྟན་གི་བསྟན་གི་ཡོང་ནི་རེད། ཤིང་རྟ་ཆེན་པོ་དེ་ཟུར་པ་གི་གཞུང་བསྟན་གི་བསྟན་གི་ཡོང་ནི་རེད། འོ་ད་དེ་མོ་ཡིན་ནི་རེད། དེའི་སྟབས་ཀྱིས་རྒྱ་གར་གྱི་པཎ་གྲུབ་ཡིན་ན་རེད་དྲ་རང་གང་ཡིན་ཟིག་ག་བསྟན་ནི་མིན་ནི་དེ་མོ་ཟེར་ནས་ལ་ལ་གི་བཤད་ནོ་འགྲིག་ནོ་འགྲིག་གི་མི་འགྲིག་ནོ་མི་འགྲིག་གོ་ཟེར་ད་ནི་ད་དེ་མོ་གི་ཕྲ་ཞིང་ཞིབ་པ་ཟིག་གནང་སོང་། དེ་མོ་དེ་རིགས་པ་རྗེ་ཐམས་ཅད་མཁྱེན་པའི་གཞུང་ལུགས་འདི་སྦྱང་གི་སྦྱང་གི་ད་ཤེས་ནས་དེ་མོ་ཟེར་ནི་རེད། དེའི་སྟབས་ཀྱིས་ད་མདོ་ཡིན་ན་སྔགས་ཡིན་ན་ད་ལྟ་བ་ཡིན་ན་སྤྱོད་པ་ཡིན་ན་གང་གི་ཆ་ནས་ཡིན་ན་རེད་དྲ་ད་འགྲན་ཟླ་མེད་ནི་དེ་མོ་གི་ཡ་མཚན་པ་ཡིན་ད་ཟེར་ནི་རེད། དེ། དགེ་ལུགས་པ་རང་གི་བཤད་ཚུལ་ཡིན་ནི་མ་རེད། དཔེ་ལེན་རྒྱུ་ན་ད་ཨ་ཆུ་ཐམ་གི་མཁས་པ་དེ་ཟུར་པ་གི་བསྟོད་པ་ཡེ་བྱུང་། འབྲུག་པ་པདྨ་དཀར་པོ་ལྟ་བུ་ཡིན་རྒྱུ་ན་དེ་ཟུར་པ་གི་བསྟོད་པ་ཡེ་བྱུང་། ཟབ་བཟང་མ་ཏི་པཎ་ཆེན་ལྟ་བུ་ཡིན་རྒྱུ་ན་དེ་ཟུར་པ་གི་བསྟོད་པ་ཡེ་བྱུང་ནོ། ཀརྨ་མི་བསྐྱོད་རྡོ་རྗེ་གི་བསྟོད་པ་ཡེ་བྱུང་ནོ། དེ་མོ་མང་བོ་དེའི་སྐབས་ཀྱི་གྲུབ་མཐའ་གཞན་གི་མཁས་པ་ཟུར་པ་གི་བསྟོད་པ་ཡེ་བྱུང་ནོ་མང་ང་མང་ང་ཡོད་ནི་རེད། ཨ་ཆུ་དེ་མང་བོ་འདོན་གི་ནི་མི་དགོས་གི་རེད་དྲ། དེ་དཔེ་ལེན་རྒྱུ་ན་ས་སྐྱ་པའི་མཁས་པ་སྟག་ཚང་ལོ་ཙཱ་བ་གི་བསྟོད་པ་ཡེ་བྱུང་ནོ་ཡ་མཚན་པ་ཡོད་ཀ་ད། ས་སྐྱ། ད་ཁོང་རིག་གི་ད་ས་སྐྱ། སྟག་ཚང་ལོ་ཙཱ་བ་ཤེས་རབ་རིན་ཆེན་གྱིས་རྗེ་ཐམས་ཅད་མཁྱེན་པ་དགག་པ་བརྒྱབ་ནི་རེད་གི་དང་མ། རྗེ་ཐམས་ཅད་མཁྱེན་པའི་ལྟ་བ་མི་འགྲིག་གི་ཟེར་ན་བཤད་ཚུལ་དེ་མི་འགྲིག་གི་མདོ་རྒྱུད་དང་མི་མཐུན་གི་མི་མཐུན་གི་ཟེར་ད་རེད། ད་ཁོང་རིག་གི་དགག་པ་བརྒྱབ་པའི་ད་རེད། ད་འགལ་བའི་ཁུར་ཆེན་18་ཚོ་ག་ནི་རྗེ་ཐམས་ཅད་མཁྱེན་པ། དེ་མོ་དེ་ནི་ད་རྫ་གི་ད་ལེགས་བཤད་གསེར་ཕྲེང་རེད་དྲ། སྔགས་ལམ་རིམ་རེད་དྲ། ད་ལམ་རིམ་མདོ་སྔགས་གཉིས་ཀྱི་ལམ་རིམ་རེད་དྲ། དེ་མོ་འདི་རིགས་ད་རེད། ད་དད་པ་སྐྱེས་བཏང་ད་རེད། ད་ཁོང་རིག་གི་བསྟོད་པ་ཡིན་ནི་རེད་ཡ། བསྟོད་པ་ཡིན་ད་ནི་དེའི་ནང་ན་དེ་མོ་གསུངས། འཇིགས་བྲལ་མཁྱེན་ཡངས་དྲི་མེད་གཞོན་ལོ་སོགས་གང་། དྲི་མེད་མཁྱེན་ཡངས་འཇིགས་བྲལ་གཞོན་ལོ་སོགས། གངས་ཅན་མཁས་པའི་མཁས་པ་ཀུན་བསྟེན་ནས། སྤྱི་དང་ཁྱད་པར་གཞུང་ལུགས་མཐའ་དག་ལ། ཕུང་བོའི་མུན་ཀུན་བྲལ་བ་ཁྱོད་ལ་འདུད་ཟེར་ད་རེད། ད་གསུང་གོ་ཀ། ད་གངས་ཅན་གྱི་མཁས་པའི་མཁས་པ་རེད་མདའ་བ་གཞོན་ནུ་བློ་གྲོས་ལ་སོགས་པ་འདི་མོ་གི་འཇིགས་བྲལ་མཁྱེན་ཡངས་ད་འདི་མོ་གི་མཁས་པ་མང་བོ་བསྟེན་ནས་ད་སྤྱི་དང་ཁྱད་པར་གཞུང་ལུགས་མཐའ་དག་ལ་རྨོངས་པའི་མུན་པ་དག་གཏན་ནས་བྲལ་གི་ཅིག་དང་རྨོངས་པའི་མུན་པ་མེད་ནི་གི་ལོག་སོང་ཟིག་ད་གསུང་གོ་ཁོམ། མུན་ཀུན་བྲལ་བ་ཁྱོད་ལ་འདུད་ཟེར་ད་ནི་ད་ཁྱོད་ཕྱག་འཚལ་གི་ཡོད་ཟེར་ད་རེད། ད་གསུང་དང་ཟ་ཟ་གི་སྔ་ན་དགག་པ་བརྒྱབ་ནི་ཡིན་ར། ད་ཕྱག་འཚལ་གི་ཡོད་ཟེར། ཕྱག་འཚལ་དགོས་ཀྱི་གི་རྒྱུ་མཚན་ཆི་ཟིག་རེད་ཟེར་ན་ཁོང་རིག་གི། ཆོ་ལོའི་ཉི་མ་གཞོན་ནུའི་དུས་ཀྱི་ཚེ། འདོད་དང་རྒྱན་གྱི་བབ་ཚུལ་རྗེས་མཐོང་ནས། བདག་ཡིད་ཁེངས་པའི་ཀུ་མུད་ལྷག་པར་སྲིབ། ཟབ་ཡངས་མཁྱེན་པའི་གཏེར་ལ་སྙིང་ནས་འདུད་ད་གསུང་གོ་ནི་རེད། ད་རེད། ཟབ་ཡངས་མཁྱེན་པའི་གཏེར་ལ་སྙིང་ནས་འདུད་ཟེར། འོ་ད་རེད། ཆོ་ལོའི་ཉི་མ་གཞོན། རྗེ་ཐམས་ཅད་མཁྱེན་པ་ཁོང་གི་དགུང་ལོ་31་གི་ལ་ཀའི་ད་ལེགས་བཤད་གསེར་ཕྲེང་གསུངས་ཟིག་ད་མདོ་རྒྱུད་སྦྱར་བའི་འགྲེལ་བ་རེད་ལ། འོ་ད་དེ་མོ་གི་དགུང་ལོ་ཆུང་ཆུང་དེ་ཚོ་ཉི་མ་འདྲ་འགྲོ་ཡིན་གྱི་ན་ཉི་མ་གཞོན་ནུའི་སྐབས་སུ་མདོ་དང་མདོ་རྒྱུད་སྦྱར་བའི་འགྲེལ་བ་ད་འདི་མོ་གི་ཡ་མཚན་པདྨའི་ཚལ་འདྲ་འགྲོ་འདི་རྒྱས་བཤད་གི་ཉི་མ་གཞོན་ནུའི་སྐབས་བར་དུ་མེ་ཏོག་པདྨའི་ཚལ་ལྟ་བུ་ཡིན་གྱི་ན་མདོ་རྒྱུད་ཀྱི་ མདོ་རྒྱུད་སྦྱར་བའི་འགྲེལ་བ་འདི་མོ་གི་ཡ་མཚན་རྒྱ་ཆེན་པོ་མང་བོ་ཟིག་ད་ཞིག་པདྨའི་ཚལ་ལྟ་བུ་ཡིན་ན་དེ་རྒྱས་བཤད་ཀྱི་ནུས་པ་ཡོད་ནོ། འདིའི་བློ་གྲོས་ཀྱི་རྩལ་འདི་རིག་གི་ད་རེད། ད་ཁོང་གི་རེད་ད་ང་རྒྱལ་འདྲ་འགྲོ་ཡིན་ནི་ང་མཁས་བསམ་དོ་ནོ། ད་མེ་ཏོག་ཀུ་མུ་ད་གི་གཟུགས་སུ་བཀོད་ནས་མེ་ཏོག་ཀུ་མུ་ད་རང་བཞིན་གྱི་ཁ་སུམ་གི་ཅིག་བཏང་ད་སོང་གོ་ནི་རེད་ཡ། ཁྱེད་ཀྱི་བློ་གྲོས་ཀྱི་མེ་ཏོག་ཉི་མ་དེ་ཤར་དུས་ད་སོ། ཉི་འོད་དེ་ཤར་དུས་ད་སོ་མེ་ཏོག་པདྨ་ཁ་རྒྱས་གི་ཞིག་བཏང་ནི་རེད། ཀུ་མུ་ད་ཁ་སུམ་གི་ཞིག་བཏང་ནི་རེད། རྗེ་ཐམས་ཅད་མཁྱེན་པ་དགུང་ལོ་གཞོན་དུས་ད་སོ་གི་དེའི་ཁོང་རིག་གི་རྣམ་དཔྱོད་ཀྱི་རྩལ་དེ་ཤེས་རབ་ཀྱི་མཁྱེན་དཔྱོད་ཀྱི་རྩལ་དེ་རེད། ཉི་མའི་འོད་འདྲ་འདྲ་ཟེར་རེད། ཞིག་མདོ་རྒྱུད། ད་མདོ་རྒྱུད་སྦྱར་བའི་འགྲེལ་བ་མདོ་རེད་དྲ་རྒྱན་འདྲ་དེ་མོ་དང་སྦྱར་བའི་དེ་མོ་གི་ཡ་མཚན་པ་ཏག་ཏག་གསུངས་བཞག་ནོ་ད་གི་ད་དེའི་པདྨའི་ཚལ་དུ་རྒྱས་གི་ཅིག་བཏང་ཟེར་དྲ། ཁོང་གི་ང་རྒྱལ་གི་ང་རྒྱལ་དྲ་ཁེངས་པ་ཡི་དོན་ནོ། དེའི་མེ་ཏོག་ཀུ་མུ་ད་དེ་མར་སུམ་གི་ཅིག་བཏང་ད་ཟེར། ད་ཁྱེད་ཀྱི་རྣམ་དཔྱོད་དེ་ཆུང་ཆུང་འདི་ཟིག་གི་ནས་དེ་མོ་གི་རྣམ་དཔྱོད་རྒྱས་དོན་ནོ་དེ་རིག་གི་ད་རེད། ད་ང་རང་ང་རྒྱལ་ཅག་གི་ཅིག་བཏང་ད། ང་རྒྱལ་མེད་གི་ཅིག་བཏང་ད་ད་སོང་ནི་རེད་ཡ། འོ་དེའི་སྟབས་ཀྱིས་ད་ངས་ཁྱེད་ཀྱི་ཕྱག་འཚལ་རྒྱུ་ཡིན། གསོལ་བ་འདེབས་རྒྱུ་ཡིན་ད་སོང་ནི། བྱང་ཕྱོགས་འདི་ན་ཚིག་ཙམ་བྱུང་བ་དཀོན། དོན་ལ་སྒྲོ་འདོགས་ཆོད་པ་དེ་བས་དཀོན། བསྟན་དོན་ཉམས་སུ་ལེན་པ་སྲིད་མཐའ་ཙམ། འདི་ཙམ་མཐར་ཕྱིན་ཁྱོད་ལ་སྙིང་ནས་འདུད་ཟེར་ད་ནི། བྱང་ཕྱོགས་བོད་རྡོ་རྗེ།